སངས་རྒྱས་ཀྱི་བསྟན་པ་དང་མཇལ་བ་སོགས་འགལ་རྐྱེན་ཀུན་དང་བྲལ། མཐུན་རྐྱེན་མ་ལུས་པ་ཚང་བ། ད་རེས་མི་ནུས་ན་ག་དུས་ནུས། དེས་ན་ད་རེས་བདག་གིས་འཁོར་བ་ལས་ཐར་བ་ཞིག་ངེས་པར་བྱེད་དགོས། དེ་ཡང་ཐར་པ་ཐོབ་པའི་ཐབས་གཞན་དུ་མི་འགྱུར་བ་ནི་ལྷག་པའི་བསླབ་པ་རིན་པོ་ཆེ་རྣམ་པ་གསུམ་ཡིན་པས། དེས་ན་ད་རེས་བདག་གིས་ལྷག་པའི་བསླབ་པ་རིན་པོ་ཆེ་རྣམ་པ། ད་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ། ལྷག་པ་ལྷག་པ་ཕྱི་རོལ་མུ་སྟེགས་པ་ལས་ལྷག་པ་གསུངས་གོ། ལྷག་པ་གསུམ་ལ་བསླབས་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཐར་བ་ཞིག་ཅི་ནས་ཀྱང་བྱའོ་སྙམ་དུ་བསམ་པ་ནི་སྐྱེས་བུ་འབྲིང་དང་ཐུན་མོང་གི་ལམ་གྱི་རིམ་པའི་སྒོ་ནས་ཀུན་སློང་བཅོས་པ་ཡིན། ཇི་སྐད་དུ་རྒྱ་གར་གྱི་པཎ་གྲུབ་ཆེན་པོ་ཙནྡྲ་ཀིརྟི། འོ་ད་འདི་ནི་གསུང་ལས། དེ་ནས་ཉེ་དུ་རྒྱ་མཚོ་འཁོར་བའི་ནང་དུ་ཆུད་གྱུར་པ་རླུང་གི་ནང་དུ་ལྷུང་བ་ལྟ་བུ་མཐོང་བཞིན་དུ། འོ་ད་དེ་ནས་སྐྱེ་ཤི་འཕོས་པའི་ངོ་མ་ཤེས་པ་དེ་བོར་ནས། གལ་ཏེ་གཅིག་བྲལ་ཤེས་ན་དེ་ལས་ཁྲེལ་བོ་མེད་ཞེས་གསུངས་པ་ནང་ལྟར་གྱི་ད། འོ་ད་དེ་ནས། དེ་ནས་ད་རྒྱ་གར་གྱི་པཎ་གྲུབ། དེ་ནས་འདི་རེད་བ་ད། འོ་ད་དེ་ནས་ཙནྡྲ་གོ་མིའི་གསུང་རེད། སློབ་སྤྲིང་ནང་ལོགས་ལ། འོ་ད་དེ་ནས་ད་རང་ཅག་རྣམས་པའི་ཚེ་རབས་ཐོག་མ་མེད་པ་ནས་དེ་གའི་ལས་དང་ཉོན་མོངས་ཀྱི་དབང་གིས་གཞན་དབང་དུ་སོང་ནས། འོ་ད་འཁོར་བའི་ནང་ལ་པའི་སྐྱེ་བ་འདྲ་མི་འདྲ་མང་པོ་ཅིག་བླངས་ནས་པའི་ཁ་སང་ཞུས་པ་ནང་ལྟར་གྱི་པའི་བདེ་སྡུག་འདྲ་པོ་པའི་འོ་ད་འདྲ་མི་འདྲ་པའི་མང་པོ་ཅིག་པའི་གའི་མྱངས་ཚར་རེད། ཡིན་ན་ཡང་པའི་བདེ་སྡུག་མྱངས་པའི་མྱངས་སྒོ་འདྲ་པོ་མ་ཆོད། སྐྱེ་བ་བླངས་པའི་བླངས་སྒོ་འདྲ་པོ་མ་ཆོད་པ་བྱས་ནས་རེད་པ། ད་ད་ལྟ་པའི་འཁོར་བའི་པའི་ཕྱི་མཐའ་འདྲ་པོ་པའི་གའི་མ་ཆོད་པ། འཁོར་བའི་ཕྱི་མཐའ་གི་ཕར་ཟད་ནས་ཨ་ལས་ངན་སོང་ལ་སྐྱེ་མི་དགོས་ཡག་གི་བཟོད་པ་འདྲ་པོ་ཐོབ་མེད་པ་ཐོབ་རེད་པ། ད་ལྟ་སོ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 ་པའི་གའི་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་པ་ཡིན་ཙང་། འོ་ད། བྱས་ཙང་ད་འདི་རེད། སྐྱེ་བ་པའི་གྲངས་ལས་འདས་པ་བླངས་ན་ཡང་པའི་བླངས་སྒོ་འདྲ་པོ་མ་ཆོད་པ་རེད་པ། ད་ད་རེས་པའི་གའི་ཨ་ནི་མཇལ་བར་དཀའ་ཞིང་། འོ་ད་དེ་ནས་རེད། ད་ཨ་ལས་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི་དལ་བརྒྱད་འབྱོར་བཅུ་ཚང་བའི་མིའི་ལུས་རྟེན་བཟང་པོ་ཐོབ། མཇལ་བར་དཀའ་བའི་དེ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེའི་ཡང་སྙིང་ཨ་ནི་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་འོ་ད་དེ་ནས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ། འོ་ད་དེ་ནས་གསེར་སྦྱངས་བཙོ་མ་ལྟ་བུའི་འདི་ཉིད་དང་མཇལ། འཕྲད་པར་དཀའ་བའི་དེ་ནས་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་པའི་སྐབས་འདི་ལ། འོ་ད་ངེས་པར་དུ་བི་གའི་ད་དལ་བའི་རྟེན་ལ་སྙིང་པོ་ལེན་པ་ཅིག་བྱེད་དགོས་ཀྱི་འདུག་རེད་པ། ད་དེ་ཡང་བི་གའི་ལུགས་སྲོལ་གྱི་བི་གའི་དེ་གའི་བི་གའི་བླ་མའི་བི་གའི་གསུང་ཡ་དེ་ཅིག་ལུགས་སྲོལ་འདྲ་པོ་རེད། སོ་སོས་དེ་ཁ་ཐུག་ཅིག་ཉན་ཡ་དེ་ལུགས་སྲོལ་འདྲ་པོ་རེད་བསམ་བློ་མ་བཏང་བ་བྱས། སེམས་གཏིང་ནས་དངོས་གནས་ཀྱི་ད་རེས་དལ་འབྱོར་ཐོབ་ཡ་དེ་བི་འཕྲོ་བརླག་མ་བཏང་བ་བྱས་ནས་འདིའི་སྟེང་ལ་བི་སྙིང་པོ་ལེན་དགོས་ཀྱི་འདུག་བསམ་པ་བྱས། རེད་པ། ད་མ་མཐའ་ཡང་བི་ད་སྐྱེ་བ་ཕྱི་མ་ངན་སོང་དུ་མ་སྐྱེས་པ་ཅིག་མ་བྱུང་ན། ཨ་ནི་མི་ལུས་ཐོབ་ཡག་གི་གོ་མ་ཆོད་པ་རེད། རེད་པ། ད་མིའི་ལུས་རྟེན་བླངས་པའི་གོ་མ་ཆོད་པ་རེད། ཚེ་འདིའི་བི་གའི་ལྟོ་དང་གོས་གཏམ་ཚེ་འདིའི་བདེ་སྐྱིད་སྒྲུབ་ཡ་ད་མི་ལུས་མ་ཐོབ་པ་ཡིན་ན་ཡང་བི་དུད་འགྲོ་ཚོས་ཤེས་ཀྱི་རེད། མི་ལས་བི་ཁ་ཤས་ཁ་ཤས་བི་མི་ལས་འཇོན་པ་འཇོན་པ་འདྲ་པོ་དེ་རེད་པ། ད་ཅིག་དུད་འགྲོ་ཚོའི་ནང་ལ་ཡོད་རེད། དགྲ་འདུལ་ཡ་འདྲ་པོ་གཉེན་སྐྱོང་ཡ་འདྲ་པོ། རེད་པ། ད་སོ་སོ་ལ་ཚུར་ཕན་བཏགས་ཡ་ལ་ཕར་ཅིག་ཡག་པོ་བྱེད་ཡ་འདྲ་པོ། གནོད་བྱེད་མཁན་ལ་ཕར་གནོད་བྱེད་ཐུབ་ཡ་འདྲ་པོ། འོ་ད་དེ་འདྲའི་གི་བི་གའི་ཨ་ནི་ཅིག་གྲོད་ཁོག་ལྟོགས་ན་ཁ་ལག་ཟ་ཡ་རེད་པ། ད་རེད་པ། ད་རྩྭ་ཟ་ཡ་འདྲ་པོ་དང་། འོ་ཤིང་ཏོག་ཟ་ཡ་འདྲ་པོ་དང་། འོ་ད་དེ་འདྲའི་གི་བི་གའི་དུད་འགྲོ་ཚོ་ཡོད་རེད་པ། ཚེ་འདི་གི་བདེ་སྐྱིད་སྒྲུབ་ཡ་དེ་ད་མི་ལུས་ཐོབ་ནས་ད་བི་གའི་ལུས་རྟེན་བི་གའི་ལུས་རྟེན་འགྲོ་བ་རིགས་དྲུག་གི་ནང་ནས་བི་རྟེན་འདྲ་འདྲའི་ནང་ནས་བི་གའི་མི་འདྲ་བ་འདྲ་པོ་བི་ཁྱད་དུ་འཕགས་པ་འདྲ་པོ་དེ་ནི་མི་ལུས། དེའི་ནང་ནས་དལ་འབྱོར་གྱི་ལུས་ཡིན་ཙང་ད་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་སོ་སོའི་བི་གའི་དལ་བའི་རྟེན་ལ་བི་སྙིང་པོ་ལེན་པ་ཅིག་བྱེད་དགོས་ཀྱི་འདུག་མ་མཐའ་ཡང་བི་ངན་སོང་དུ་མི་སྐྱེ་བ་བྱེད། ད་ག་འདྲ་བྱས་པ་ཡིན་ནའི་བི་ཆོས་རྣམ་པར་དག་པ་སྒྲུབ་དགོས་ཀྱི་ཡོད་རེད། ངན་སོང་དུ་མི་སྐྱེ་བ་ཅིག་བྱེད་དགོས་ཀྱི་ཡོད་ན་ཆོས་སྒྲུབ་དགོས་ཀྱི་རེད། འཁོར་བ་ལས་ཐར་བ་བྱེད་དགོས་ཡོད་ན་ཆོས་སྒྲུབ་དགོས་ཀྱི་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་ན་ཆོས་སྒྲུབ་དགོས་ཀྱི་རེད་མ་གཏོགས་ཆོས་མ་བསྒྲུབས་པ་ལ་ཨ་ནི་བི་གའི་གཏན་དུ་བདེ་བ་འདྲ་པོ་ཐོབ་ཡ་ཡོད་མ་རེད། རེད་པ། ད་གཏན་དུ་བདེ་བ་ཐོབ་ཡ་ཡོད་མ་རེད། འོ་འདུག་སེ་རེད། འོ་ད་དེ་འདྲའི་གི་བི་གའི་དེ་ཡང་དེ་ནི་ད་ལྟ་ཞུས་པ་ནང་ལྟར་གྱི་བི་རང་གི་མཐའ་འཁོར་ན་ཡོད་པའི་བི་རེད་པ། ད་འགྲོ་བ་རིགས་དྲུག་གི་སེམས་ཅན་ཚོས་སྐྱེ་ཤི་འཕོས་པའི་ངོ་མ་ཤེས་པ་དེ་བོར་ནས་ཟེར་བི་གའི་སྐྱེ་བ་བརྗེ་པོ་བརྒྱབ་ནས་གཟུགས་པོ་དེ་བརྗེ་པོ་བརྒྱབ་ནས་ཨ་ནི་ངོ་མ་ཤེས་པ་ཆགས་རེད་པ། ད་གཅིག་གིས་གཅིག་གིས་སོ་སོའི་ཕ་མ་ཡིན་པ་ངོ་མ་ཤེས་པ་བརྗེ་པོ་བརྒྱབ་པ་ཅིག་རེད་མ་གཏོགས། དོན་དག་ཨ་ནི་སེམས་ཅན་ཐམས་ཅད་ཀྱི་བི་གའི་སོ་སོའི་ཕ་མ་བྱས་མྱོང་བ་ཤ་སྟག་དེ་ཡང་ཁ་སང་ཞུས་པ་ནང་ལྟར་བི་ལན་གྲངས་མང་པོ། ཕ་མ་ཐེངས་མང་པོ་བྱས་བྱས་ཤ་སྟག་ཡིན་པ་རེད། སོ་སོ་གྲལ་གཡས་གཡོན་ནས་ཕར་རེད་པ། རྒྱབ་མདུན་ནས་ཕར་བརྩིས་ནས་བི་ད་ཕྱོགས་བཅུ་རེད་པ། ད་བི་སེམས་ཅན་གྲངས་ལས་འདས་པ་ཅིག་ཡོད་རེད། འབུ་སྲིན་ཚུན་ཆད་དང་བཅས་པ་ཚང་མ་ལོ། འོ་ད་སོ་སོའི་བི་གཉེན་གྱི་མཐར་ཐུག་ཕ་མ་ཡིན་པ་རེད། རེད་པ། ད་ཕ་མ་འོ་འདུག་སེ་བསམ་བློ་བཏང་རྒྱུ་རེད། རེད་པ། ད་འོ་ད་སོ་སོ་ད་རྒྱུད་ཐོག་ཏུ་བཀལ་ནས་བསམ་བློ་བཏང་ཡོང་དུས་རེད་པ། ད་ དེ་རྟགས་གསལ་གྱི་བཟོ་འདྲ་པོ་བཏང་རྒྱུ་ཡོད་མ་རེད། ཡང་ཕ་མ་ཡིན་པ་ཡོད་པར་ཐལ་སོགས་རྟགས་གསལ་བཏང་ཡོང་ན་ཡང་དཀའ་ལས་ཁག་པོ་བྱེད་ཀྱི་རེད་བ། དུད་འགྲོ་ཟེར་བའི་ཕ་མ་ཡིན་པར་ཐལ། འོ་ན་ཨ་མ་ཡིན་པར་ཐལ། འོ་ན་ཁྱེད་རང་དུད་འགྲོའི་ཕྲུ་གུ་ཡིན་པར་ཐལ་ཟེར་བ་ཅིག་ཕ་གི་ཚིག་གི་རྩོད་པ་དང་འབྲེལ་བ་ཡོད་རེད་དེ། དོན་དག་དངོས་གནས་འདྲ་པོ་དེ་ད་ཕ་མ་ཡིན་པ་ངོ་ཤེས་དགོས་རེད། སེམས་ཅན་ཐམས་ཅད་སོ་སོའི་མ་ཡིན་པ་རེད་བ། དཔེར་ན་ད་ལྟ་སོ་སོ། དཔེར་ན་ཕ་མ་འདྲ་པོ་ཡོད་རེད་པ། ད་བྱས་ནས་ཕ་མ་པའི་ལོ་50 60་ཅིག་སླེབས་ཡོད་ན། དེ་སོ་སོའི་མ་ཡི་མངལ་ནས་སོ་སོ་ཉིང་མཚམས་སྦྱར་བའི་ཡར་རྒྱུན་དེད་སོང་ན་མ་ཡི་མངལ་ནས་ཉིང་མཚམས་སྦྱར་དུས་ཀྱི་ཕ་མ་དེ་རེད་དེ་ཡོད་རེད་པ། ད་ལྟ་དེ་ཡོད་རེད་པས་ཟེར་ན། མ་ཡི་མངལ་ནས་ཉིང་མཚམས་སྦྱར་དུས་ཀྱི་དཔེར་ན་ཕ་མ་ལོ་20 30་བྱས་པ་དེ་རེད་པས་ཟེར་ན་མ་རེད་བ། མ་རེད་དེ། རྒྱུན་ཡར་དེད་ཡོང་ན་རེད་པ། ད་རྒྱུན་ཡར་དེད་ཡོང་ན་སོ་སོའི་མ་ཡི་མངལ་ནས་ཉིང་མཚམས་སྦྱར་ས་གི་ཨ་མ་དེ་རེད་དེ་ཡོད་རེད་པ། དེ་ཡིན་པ་ཡིན་ད་ཨ་མ་བརྩི་དགོས་རེད་པ། ཨ་མ་རེད་རེད་པ། འོ་དེ་ནང་འདྲ་གི་ཕ་གི་དེ་ནས་ཡར་བརྩིས་ནས་ཨ་ནི་སྐྱེ་བ་སྔ་མ་དེ་སྐྱེ་བ་སྔ་མ་ཡར་ཡར་བརྩིས་ན་འོ་ད་སེམས་ཅན་ཐམས་ཅད་ཨ་མ་རེད་དེ་ཡོད། འདུག་སེ་བྱས་ནས། ཉེ་དུ་རྒྱ་མཚོ་འཁོར་བའི་ནང་དུ་རེད་པ། ད་ཉེ་དུ་འཁོར་བའི་རྒྱ་མཚོའི་ནང་དུ་དེ་ནས་རྒྱ་མཚོའི་ཁོངས་སུ་ཆུད་གྱུར་པ། རེད་པ། ད་འགྲོ་བ་རིགས་དྲུག་གི་སེམས་ཅན་ཚོ་པའི་འཁོར་བ་ནང་ལ་པའི་འཁོར་བའི་ནང་ལ་པའི་འཁོར་ནས་པའི་མཐོ་སྲིད་རྩེ་ནས་དམའ་དམྱལ་བའི་བར་དུ་པའི་མནར་མེད་ཡན་ཆད་བྱས་ནས་པའི་སྲིད་རྩེ་ལ་ད་འཁོར་བའི་ནང་ལ་པའི་འདུག་སེ་འཁོར་ནས་པའི་སྡུག་བསྔལ་འདྲ་མི་འདྲ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་པོ་དེ་གིས་པའི་འདུག་སེ་མནར་བསྡད་ཡོད་རེད། ལྷག་པར་དུ་ཡང་པའི་འོ་ད་མ་རྒན་པའི་ཕ་གི་འདི་ནས་ངན་སོང་གི་པའི་རེད་པ། ད་ངན་སོང་གི་སྐྱེ་གནས་དེ་ཚོ་ལ་བསམ་བློ་ཅིག་བཏང་ན་ད་ལྟ་ཡོད་རེད་པ། ད་ད་ལྟ་ང་ཚོ་པའི་མི་ལུས་ཐོབ་ནས་ཕ་གི་ཅིག་སྐལ་བ་བཟང་པོ་བྱས་ཏེ་ཆོས་འཆད་ཉན་བྱེད་རྒྱུ་བྱུང་བ་རེད་མ་གཏོགས། འོ་ད་མང་ཆེ་ཅིག་ད་ལྟ་དེ་ནས་དམྱལ་བ་པའི་རེད་པ། ད་ཚ་དམྱལ་གྲང་དམྱལ། འོ་ད་ཡི་དྭགས་དུད་འགྲོའི་ནང་ལ་པའི་སྐྱེ་བ་བླངས་ནས་འོ་ད་སྡུག་བསྔལ་པའི་བསམ་བརྗོད་ལས་འདས་པ་འདྲ་པོ་ཅིག་ད་ལྟ་མྱོང་དང་མྱོང་བཞིན་པ་ཅིག་རེད་པ། ད་ཀློང་གི་ནང་དུ་ཆུད་གྱུར་པ་སོ། ཁྱེད་ཤི་འཕོས་པའི་ངོ་མ་ཤེས་པ་རྒྱུ་མཚན་ཙམ་བྱས་ནས། ངོ་མ་ཤེས་པ་རྒྱུ་མཚན་དུ་བྱས་ནས་དེ་ཚོ་གང་ག་ལོ་བློས་བཏང་ནས་གཡུག་བཞག་ན། ད་དེ་ལས་པའི་མ་རབས་སོ་སོ་པའི་མ་རབས་པ་དང་ཁྲེལ་མེད་པ་ཅིག་རེད་གསུངས་པ་རེད་པ། ད་ཁྱེད་ཤི་འཕོས་པའི་ངོ་མ་ཤེས་པ་དེ་བོར་ནས། གལ་ཏེ་གཅིག་ལྟ་ཞེ་ན་དེ་ལས་ཁྲེལ་བོ་མེད། འོ་དེ་ཡིན་ཚུལ་རང་གི་མཐའ་འཁོར་གྱི་མ་རྒན་འགྲོ་བ་རིགས་དྲུག་ད་སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་དགོས་ཀྱི་འདུག་དོན་དག་ག་རེ་བྱེད་དགོས་རེད་ཟེར་ན། ཁོ་རང་ཚོ་འདོད་ཡ་དེ་བྱེད་དགོས་རེད། ཁོ་རང་ཚོ་འདོད་ཡ་དེ་ག་རེ་རེད་ཟེར་ན། དོན་དག་དེ་འོ་ད་བདེ་སྐྱིད་དེ་རེད། མི་འདོད་ཡ་ག་རེ་རེད་ཟེར་ན་སྡུག་བསྔལ་དེ་རེད། དེ་མ་གཏོགས་ཡོད་མ་རེད། བྱས་ཙང་ད་བདེ་བ་ཐམས་ཅད་དང་ལྡན་པ་དང་སྡུག་བསྔལ་ཐམས་ཅད་དང་བྲལ་བ་ཅིག་ད་ངས་བྱེད་ཀྱི་ཡིན། ད་རེས་མ་བྱས་ན་ག་དུས་བྱེད། ད་རེས་སོ་སོ་པའི་མཐུན་རྐྱེན་རང་ངོས་ནས་པའི་ཚང་དགོས་ཡ། འོ་ད་སྦྱོར་དགོས་ཡ་གང་ག་ཚང་ཤག་གཞན་གྱི་ངོས་ནས་ཚང་དགོས་ཡ་གི་མཐུན་རྐྱེན། ཆོས་སྒྲུབ་ཡ་གི་མཐུན་རྐྱེན་དེ་ཚོ་གང་ག་ཚང་བསྡད་ཤག་འོ་ད་འདི་འདྲའི་སྐབས་དེ་ལ་ད་མ་གྱུར་འགྲོ་བ་རིགས་དྲུག་པའི་ཕ་མ་སེམས་ཅན་ཐམས་ཅད་ཀྱི་དོན་དག་དེ་ད་རེས་མ་བྱས་ན་ག་དུས་བྱེད། འོ་ད་དེ་ཡིན་དུས་དེ་ཡི་དོན་དུ་དེ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། ངེས་པར་དུ་པའི་ཐོབ་དགོས་ཀྱི་འདུག་བསམ་པ་བྱས་ནས་པའི་གི་ད་བསམ་མནོ་ཁ་སང་ཞུས་པ་ནང་ལྟར། འོ་ད་དེ་ནི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་པའི་གསལ་བཏབ་ནས། དེ་ནི་ད་གསན་ཡ་དེ་རེད། དེ་ཀུན་སློང་བཅོས་དགོས་ཡ་དེ་དང་པོ། རེད་པ། ད་དཔེར་ན་མོ་ཊ་དེ་མ་སོང་ན་པའི་གི་ཁ་བསྐོར་ཡ་འདྲ་པོ་དེ་རེད་པ། ད་ང་ཚོའི་ཆོས་དེ་པའི་གི་ཆོས་རེད་དང་མ་རེད། མ་འཆད་ཉན་ད་བྱེད་ཀྱི་ཡོད་རེད། འཆད་ཁ་བྱེད་ཀྱི་ཡོད་རེད་པ། ད་ཉན་ཁ་བྱེད་ཀྱི་ཡོད་རེད་དེ། འཆད་ཉན་དེ་པའི་གི་དངོས་གནས་ཀྱི་པའི་སྤུས་དག་པོ་དང་ཆོས་རེད་དང་རེད་མི་རེད་དེ། ཨ་ནི་ཀུན་སློང་གི་ཐོག་ནས་ཀུན་སློང་གི་རྒྱབ་ཀྱིས་ཕྱོགས་མ་ཕྱོགས་ཅིག་རེད། རེད་པ། ད་རྒྱབ་ཀྱིས་ཕྱོགས་མ་ཕྱོགས་ཅིག་འོ་འདུག་སེ་ཡིན་དུས་གང་ལ་ཀུན་སློང་དེ་པའི་གི་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ། འོ་དེ་འདྲ་ཅིག་བྱུང་པ་ཡིན་ན་ཨ་ནི་ང་ཚོ་འཆད་ཉན་དང་ག་རེ་ཡིན་ནའི་པའི་གི་གོམ་པ་གཅིག་སྤོ་བ་ཚུན་ཆད་ད། པའི་གི་ཐམས་ཅད་མཁྱེན་པའི་པའི་གི་ལམ་ལ་འགྲོ་ཡ་རེད་པ། ད་གང་བྱས་པའི་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་གི་རེད་པ། ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་རྒྱུ་ལ་འགྲོ་གི་རེད་པ། ད་དེ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུང་གི་འདུག་བ། དཀར་ནག་ལས་འབྲས་བསམ་པ་བཟང་ངན་ལགས། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས། འོ་དེ་ཡིན་ཙང་ཨ་ནི་བི་གའི་གཙོ་བོ་གཙོ་བོ་བི་གའི་བསམ་མནོ་ཀུན་སློང་ལ་རག་ལས་ཀྱི་རེད། ད་ཀུན་སློང་ཡག་པོ་ཅིག་བཅོས་དགོས་རེད། འོ་དེ་བྱས། ད་གསན་བྱ་དམ་པའི་ཆོས་ཨ་ལེ་ད་ལྟ་འགོ་ནས་མར་ཀུན་སློང་བཅོས་ཚུལ་གསུངས་བཞག་ཡ་ཁ་ཐུག་བྱས་ནས། དེ་ཁ་ཐུག་ལས་ཡོད་བ། ཁ་སང་ཡན་ཆད་དེ་ལ། དེ་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དང་བློ་མཐུན་པར་བི་གའི་ཀུན་སློང་བཅོས་ཚུལ་དེ་རེད། སྐྱེས་བུ་ཆུང་ངུ། སྐྱེས་བུ་ཆུང་ངུ་ཟེར་ཡ་དེ་ག་རེ་རེད་ཟེར་ན། དེ་ནས། འོ་ད་དེ་ནས། སྐྱེ་བ་ཕྱི་མའི། དེ་ནས་རེད་པ། ད་རང་ཁོ་ནའི་དོན་དུ་སྐྱེ་བ་ཕྱི་མའི། དེ་ནས་མངོན་མཐོ་ལྷ་མིའི་གོ་འཕང་དོན་དུ་གཉེར་མཁན། འོ་དེ་འདྲའི་ཅིག་ལ་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ་ནས་བཤད་པའི་དེ་ནི་སྐྱེས་བུ་ཆུང་ངུ་དེ་རེད། ད་སྐྱེས་བུ་ཆུང་ངུ་ལ་ནང་གསེས་བྱེད་ཀྱི་ཡིན་ན་ཨ་ནི་ཆུང་ངུ་ཆུང་ངུ་ཟེར་ཡ་འདྲ་པོ་དེ་དེ་འདྲའི་ཡོད་རེད་པ། ད་ད་ལྟ་དེ་བྱང་ཆུབ་ལམ་སྒྲོན་ནས་བཤད་པའི་སྐྱེས་བུ་ཆུང་ངུ་ཁྱད་པར་བ་དེ་རེད། དེ་ཡིན་དུས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བསམ་བློ་བཏང་དགོས་ཀྱི་རེད། སྐྱེ་བ་ཕྱི་མ། འོ་རེད་པ། ད་ཚེ་འདི་ལ་མ་ཆགས་པ་བྱས། ཚེ་འདིའི་ལྟོ་དང་གོས་དང་གཏམ་ལ་མ་ཆགས་པ་བྱས། སྐྱེ་བ་ཕྱི་མ་ཕན་ཆད་ད་ངན་སོང་དུ་སྐྱེས་ན་ཨ་ནི་པའི་སྡུག་བསྔལ་བཟོད་གླགས་མེད་པ་མྱངས་ནས་པའི་བཟོད་ས་མ་རེད། དེ་ཡིན་དུས་ངན་སོང་ལས་ཐར་དགོས་ཀྱི་འདུག་ངན་སོང་ལས་ཡར་ཐར་དུས་སྒང་ལ་ལྷ་དང་མིའི་གོ་འཕང་ཐོབ་དགོས་རེད་པ། གང་རུང་ཅིག་ཐོབ་དགོས་རེད་པ། མངོན་མཐོ། འོ་དེ་དོན་དུ་གཉེར་མཁན་ཅིག་ལ་ཨ་ནི་སྐྱེས་བུ་ཆུང་ངུ་ཁྱད་པར་བ། འོ་འདུག་སེ་རེད། འོ་དེ་དང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་དང་དེ་གའི་འོ་ད་དེ་དང་མཐུན་པ་བྱས་ནས་དེ་ནས་ཀུན་སློང་བཅོས་སྟངས་དེ་ཁ་སང་འགྲོ་བ་རེད་པ། དེའི་རྗེས་དེ་ལ་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱངས་པ། འོ་ད་དེ་ནས་དེ་དང་འབྲེལ་བའི་ཐོག་ནས་ད་ཀུན་སློང་བཅོས་ཡ་དེ་རེད། ད་ངན་སོང་ལས་ཐར་པ་ཙམ་གྱིས་ཆོག་གི་རེད་པས་ཟེར་ན་ཆོག་གི་མ་རེད། ངན་སོང་ལས་པའི་སྐྱེ་བ་ལན་གཅིག་ལན་གཉིས་ཙམ་ངན་སོང་ལས་ཐར་པ་ཡིན་ན་ཡང་། གང་འཚམ་གཅིག་ནི་ཨ་ནི་སོ་སོ་ཡང་མི་དགེ་བའི་བཤེས་གཉེན་དང་འཕྲད། རེད་པ། ཨ་ནི་ཡིན་ཙང་དེ་གའི་ལམ་པའི་ལོག་པ་ལ་ཁྲིད་ནས་སྡིག་པ་མི་དགེ་བ་མང་པོ་བྱས་ནས་དེའི་དབང་གིས་ཡང་ངན་སོང་ལ་ཟག་འགྲོ་ཡ་ཡོད་རེད། མ་ཟད་པའི་ངན་སོང་ལ་མ་སྐྱེས་པ་ཡིན་ན་ཡང་ལྷ་དང་མི་ལ་སྐྱེས་པ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་ཅིག་རེད། གསུངས་ནས། རེད་པ། ད་ལྷ་ལ་ཡིན་ན་ཡང་པའི་འདོད་ལྷ་དེ་ཚོ་ཡིན་ན་འཆི་འཕོ་ལྟུང་བའི་སྡུག་བསྔལ། འོ་ད་རེད་པ། ད་ཁམས་གོང་མ་གི་དེ་ཚོ་ལ་པའི་སྡུག་བསྔལ་གྱི་སྡུག་བསྔལ་རང་ད་མེད་ན་ཡང་། དོན་དག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་མ་འདས་པ། གནས་པ་ལ་རང་དབང་མེད་པ། གང་བྱས་པས་ཡི་ཁམས་གོང་གོང་གི་ཡི་གེ་གཟུགས་གཟུགས་མེད་ལ་བའི་གེ་བསྡད་ཡོད་ན་ཡང་རྐང་པ་ཡ་གཅིག་བའི་གེ་དམྱལ་བའི་པའི་ཁྲོ་ཆུ་ཁ་ལ་བཞག་བཞག་པའི་བཟོ་འདྲ་ཅིག་རེད་པ། ད་དེ་ནི་ཚེ་རྫོགས་པ་ད་ག་མར་ལྷུང་ཡ་མང་ཆེ་ཡ། འོ་དེ་འདྲ་ཡིན་དུས་གང་ལ་སྐྱིད་པོ་གང་ཡོད་མ་རེད་པ། རེད་པ། ད་དཔེར་ན་མི་འཇིག་རྟེན་གྱི་བའི་གེ་ཁྲིམས་དང་འགལ་ནས་སྲོག་ཐོག་འགྲོ་ཡ་གི་མི་ཅིག་ཡིན་པ་ཡིན་ན། ཉིན་ཟླ་བ་ཁ་ཤས་ཀྱི་རྗེས་ནས་སོ་སོ་སྲོག་ཐོག་འགྲོ་དགོས་ཀྱི་ཡོད་ན། ད་ཅིག་ཟ་ཡ་འཐུང་ཡ་ཡག་པོ་དང་གོན་ཡ་དང་དཔེ་ཅིག་ཁྲ་ཁྲ་སིལ་སིལ་བྱས་ག་པར་ཅིག་འཆམ་འཆམ་ཕྱིན་པ་ཡིན་ནའི་སེམས་གཏིང་ནས་སྐྱིད་པོ་ཡོད་མ་རེད་པ། ག་རེ་ཟེར་ན་སོ་སོ་སྲོག་ཐོག་འགྲོ་ཡ་གི་སྡུག་བསྔལ་དེ་མྱང་དགོས་ཐག་ཆོད་པ་ཡིན་བསམ་བསམ་ཅིག་ཡོད་རེད་པ། དེ་ནང་ལྟར་གྱི་གོང་མའི་ལྷ་ཚོ་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ་རང་ད་ཡོད་མ་རེད་དེ། རེད་པ། ད་ཚོར་བ་རེད་པ། ད་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་བའི་མནར་དེ་ཡོད་རེད། དེ་རེད། བྱས་ཙང་མི་ལ་ཡིན་ན་ད་ཧ་གོ་གོ་རེད་པ། ད་སྐྱེ་བའི་སྡུག་བསྔལ། ད་སྐྱེ་བའི་སྡུག་བསྔལ་ཆུང་ཆུང་སྒང་ལ་མྱངས་ནས་ང་ཚོའི་ཞེ་དྲག་རང་རེད་པ། ད་བརྗེད་ཚར། རེད་པ། ད་ན་བའི་སྡུག་བསྔལ། ན་ཡོང་དུས་དཀའ་ལས་ཁག་པོ་འདུག་པ། དུས་རྒྱུན་པའི་ཐང་ཐང་འདྲ་པོ་ཅིག་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ཨ་ནི་ཧོབ་དེ་ཁ་ལ་མགོ་འདྲ་པོ་ཅིག་ན་ཡོང་དུས། ཨ་ནི་ཨམ་ཅོག་ན་ཡ་འདྲ་པོ་དང་རེད་པ། ད་པུས་མོ་ན་ཡ་འདྲ་པོ། མིག་ན་ཡ་འདྲ་པོ། ག་རེ་ན་བ་ཡིན་ནའི་རེད་པ། ད་མགོ་ཅིག་ན་བ་ཡིན་ན་ད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་སོ་ན་ན་ད་ཨའུ་ཙི་ཡིན་འགྲོ་བསམ་བསམ་འདྲ་པོ་ཅིག་རེད་པ། ད་སོ་ན་མཁན་དེ་ཨོ་ད་སོ་དེ་ན་ན་རྒྱུན་ནས་བཟོད་ཡ་མི་འདུག་པུས་མོ་ན་ན་ད་ཨའུ་ཙི་ཡིན་འགྲོ་བསམ་བསམ་ལ་ཡོད་རེད་དེ། དོན་དག་སོ་སོའི་གཟུགས་པོ་སྤྱི་གཙུག་ནས་རྐང་མཐིལ་ཡན་ཆད་པའི་སྡུག་བདེན་གྱི་སྡུག་བསྔལ་གྱི་རང་གི་ཕུང་པོ་རེད་དེ་ཡོད་ཙང་ག་པར་ན་བ་ཡིན་ན་བཟོད་ཡ་ཡོད་མ་རེད། རེད་པ། ད་གཅིག་པ་རེད། དེ་ཡིན་ཙང་ན་བའི་སྡུག་བསྔལ། ཨ་ནི་རྒ་བའི་སྡུག་བསྔལ། འོ་ད་རྒས་འགྲོ་གི་ཡོད་རེད་པ། ད་མ་ཡི་མངལ་ནས་མ་བཙས་པ་ནས་ཉི་མ་རེ་རེ། ཆུ་ཚོད་རེ་རེ། ཉི་མ་རེ་རེ། ཟླ་བ་རེ་རེ། ལོ་རེ་རེ་རྒས་རུ་རྒས་རུ་རྒས་རུ་འགྲོ་གི་མི་འདུག་གས། བྱས་ཙང་ཨ་ནི་ཡར་རྒས་སོང་ན་སྡུག་བསྔལ་ད་མ་གཞི་ལམ་རིམ་ནང་ལ་གསུངས་ཡོང་གི་རེད། སྡུག་བསྔལ་ཡོད་རེད་པ། འོ་འདི་རེད། ཨ་ནི་འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། ང་ཚོའི་དགོས་ཡ་ལ་བས་མི་དགོས་དགོས་དགོས་18་འདྲ་པོ་ཅིག་བསམ་ནས་དགོས་ཀྱི་ཡོད་རེད་པ། ད་འདི་བྱུང་ན་གཅིག་གཅིག་བྱུང་ན་འོ་གཅིག་བྱུང་ན་གཉིས་བྱུང་ན་ཨ་ནི་གཉིས་དགོས་ཀྱི་འདུག་གཉིས་དགོས་ན་གསུམ། གཉིས་བྱུང་དེ་ནས་ཡང་གསུམ་དགོས་ཀྱི་འདུག་ཟེར་ཡ་འདྲ་པོ། གང་ཅི་ང་ཚོའི་འདོད་པ་ལ་བས་ངོམས་ཡ་འདྲ་པོ་ཡོད་མ་རེད། བྱས་ཙང་དེ་འདྲའི་གི་བི་གའི་བྱུང་ན་བསམ་ནས་བས་འདོད་པ་ཡིན་ན་ཡང་། འདོད་པ་བཙལ་ཀྱང་ཨ་ནི་མ་རྙེད་ནས་སྡུག་བསྔལ་ཅིག་ཡོད་རེད། འདོད་པ་མ་བཙལ་བསྡད་བསྡད་ན་སྡུག་བསྔལ་གང་ཡང་ཡོད་མ་རེད་པ། འདོད་པ་བཙལ་ཀྱང་མ་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། ཨ་ནི་སྡུག་པ་དང་བྲལ་བའི་སྡུག་བསྔལ། སོ་སོའི་ཕ་མ་སྤུན་ཀྱག་དགའ་ས་ཡག་ས། འོ་ད་བླ་མ་དགེ་བའི་བཤེས་གཉེན། འོ་ད་དེ་འདྲའི་དང་ཁ་བྲལ་འགྲོ་བའི་རང་དབང་མེད་པ། བྲལ་འདོད་མེད་ན་ཡང་རང་དབང་མེད་པ་བས་བྲལ་དགོས་ཡ། འོ་ད་སྡུག་པ་དང་བྲལ་བ། ཨ་ནི་མི་སྡུག་པ་དང་འཕྲད་ནས་རེད་པ། ད་ཅིག་སོ་སོའི་མ་དགའ་ས། རེད་པ། ད་ཐུག་སྙིང་མི་འདོད་ས་དེ་ཚོ་མི་འདོད་བཞིན་དུ་ཐུག་དགོས་ཡ་འདྲ་པོ་དང་། མི་འདོད་བཞིན་དུ་སྐད་ཆ་བཤད་དགོས་ཡ་འདྲ་པོ། འོ་རེད་པ་ད། རེད་པ་ད། བྱས་ཙང་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། ད་འོ་འདི་རེད། ད་ཕྱི་ནང་གི་པའི་གནོད་འཚེ་ག་འདྲ་ཞིག་ཡིན་ན་ང་ཚོ་འཚེ་བ་སུ་ཡིན་ན་འདོད་གི་མ་རེད་པ། ཡིན་ན་ཡང་རང་དབང་མེད་པར་འཚེ་བ་ཐོག་ཏུ་བབས་ཡོང་དུས་ལས་ཀྱི་དབང་གིས་ད་མི་སྡུག་པ་དང་འཕྲད་པ་རེད། འོ་ད་དེ་འདྲའི་གི་དེ་ནི་སྡུག་བསྔལ། བརྒྱད། སྡུག་བསྔལ་དྲུག་འོ་ད་སྡུག་བསྔལ་གསུམ། ད་དོན་དག་སྡུག་བསྔལ་གྱི་རང་བཞིན་རེད་འཁོར་བ་དེ། དེ་ཡིན་ཙང་ད་སྡུག་བསྔལ་མི་འདོད་ཕྱིན་ཆད་འཁོར་བ་དེ་ལས་ཐར་དགོས་ཀྱི་འདུག་བསམ་པ་བྱས་ནས་རེད་བ་ད། ད་འཁོར་བ་དེ་ལས་ཐར་བའི་ཉིན་མཚན་ཀུན་ཏུ་བི་གའི་ཐར་པ་དོན་གཉེར་བློ་བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་གསུང་བ་ནང་ལྟར་གྱི་བི་གའི་ད་རེད་བ་ད། ཨ་ནི་བི་གའི་ཐར་པ་ཐོབ་དགོས་ཀྱི་འདུག་བསམ་ཡག་གི་བསམ་བློ་ཅིག་ད་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་ལམ་དང་མཐུན་པའི་ལམ་གྱི་འགྲོས་དང་མཐུན་པའི་ཀུན་སློང་བཅོས་སྟངས་དེ་རེད། ཁ་སང་དེ་བར་དུ་ཡིན་པ། ད་དེ་རིང་། སྡུག་བསྔལ་གྱི་རྒྱ་མཚོ་དེ་བྱས་ནས། འོ་འདི་འདུག་བ། སྐྱེས་བུ་འབྲིང་ད་ཤོག་གུ་16་གི། འོ་ད་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཐར་བ་ཞིག་ཅི་ནས་ཀྱང་བྱའོ་སྙམ་དུ་བསམ་པ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པའི་སྒོ་ནས་ཀུན་སློང་བཅོས་པ་ཡིན་ཟེར། འོ་འདི་རེད། ད་འོ་ན་དེ་ཙམ་གྱིས་ཆོག་གམ་ཞེ་ན། དེས་འགྲིག་གི་རེད་པས་ཟེར་ན། ཀུན་སློང་དེ་ཙམ་གྱིས་འགྲིག་གི་ཡོད་རེད་པས་ཟེར་ན། དེ་ཙམ་གྱིས་འགྲིག་གི་མ་རེད། དེ་ཙམ་གྱིས་ཆོག་གམ་ཞེ་ན་དེ་ཙམ་གྱིས་མི་ཆོག་སྟེ། རང་གཅིག་པུའི་དོན་དུ་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ནའང་། དེ་ཙམ་གྱིས་རང་དོན་ཡང་ཡོངས་སུ་མ་རྫོགས། ད་སོ་སོ་གཅིག་པོ་གི་དོན་དག་ལ། དེ་གི་འཁོར་བ་ལས་ཡར་ཐར་བའི་ཟེར་བ་རེད་ད་གང་བྱས་དགྲ། ཉོན་མོངས་པའི་དགྲ་བཅོམ་པའི་ད་ཉན་རང་དགྲ་བཅོམ་པ། ཉན་རང་དགྲ་བཅོམ་པའི་དེ་ནི་གོ་འཕང་ཐོབ་པ་ཡིན་ན་ཡང་། དེ་གི་དེ་ནི་རང་དོན་ཡོངས་སུ་རྫོགས་ཡོད་མ་རེད། རང་དོན་ད་ལྟ་ཚར་ཡོད་མ་རེད། གཞན་དོན་ཡང་ཉི་ཚེ་བ་ལས་མེད། གཞན་དོན་ཉི་ཚེ་བ། ཕྱོགས་གཅིག་ཙམ་འདྲ་པོ་ཅིག་མ་གཏོགས། རེད་པ་ད་ཆ་ཚང་ཅིག་གཞན་དོན་ཆ་ཚང་ཅིག་བྱེད་ཐུབ་མ་རེད། ཐུབ་ཡོད་མ་རེད། གཞན་དོན་ཡང་ཉི་ཚེ་བ་ལས་མེད་དེ། དེ་ག་རེ་རེད་ཟེར་ན་སྤང་བྱ། ད་ང་ཚོ་གི་བི་གའི་སྤང་དགོས་ཡ་ལ་རེད་པ་ད་སྤང་བྱ། དེ་ནས་ཤེས་བྱ་ཐམས་ཅད་ཇི་ལྟ་བ་བཞིན་དུ་མངོན་སུམ་དུ་གཟིགས་པ་ལ་སྒྲིབ་པའི་ཨ་ནི་ཤེས་སྒྲིབ་རེད་པ་ད་སྒྲིབ་པ་དང་། སྤང་བྱ་དེ་ལ་ཤེས་བྱའི་སྒྲིབ་པ་ཟེར་གྱི་རེད་པ། མི་ཤེས་པའི་རྒྱུ་བཞི་ནི་ཡུལ་བཀབ་པའི་མི་ཤེས་པ། ད་དཔེར་ན། ཡུལ་པའི་ཐག་རིང་པོ་དེ་ཚོ་ད་ལྟ་འདུག་སེ་བསྡད་པའི་སྒང་ལ་ཡུལ་ཐག་རིང་པོ་གི་གནས་སྟངས་དེ་ཚོ་ང་ཚོས་ཤེས་ཀྱི་མ་རེད་བ། ཡུལ་བཀབ་ནས། དཔེར་ན་ཡར་ལྷ་ཡུལ་ཟེར་ཡ་འདྲ་པོ་དང་དེ་ནས་གང་བྱས་པའི་གླིང་གཞན་དང་ད་དེར་ཡུལ་ཐག་རིང་པོ་འོ་ད་དེ་ཚོ་གི་མི་ཤེས་པ། དེ་ཤེས་པ་ལ་སྒྲིབ་པ་ཟེར་དགོས་རེད་བ་ད། ཡུལ་བཀབ་པའི་མི་ཤེས་པ། ད་དུས་བཀབ་པའི་ཟེར་དུས་ཐག་རིང་པོ། དུས་པའི་འདས་པ་དང་མ་འོངས་པའི་གི་པའི་ཡུན་ཐག་རིང་པོའི་འོ་ད་དེ་འདྲའི་པའི་དུས་ཧ་ཅང་པའི་བཀབ་པའི་ཟེར་ཧ་ཅང་ཐག་རིང་བ་འདྲ་བོ་ཅིག་ད་ཨ་ནི་མི་ཤེས་པ། ངོ་བོ་བཀབ་པའི་མི་ཤེས་པ། ད་ངོ་བོ་པའི་ཧ་ཅང་གི་པའི་ཕྲ་ནི་པའི་འོ་ད་དེ་ནི་ངོ་བོ་ཕྲ་ནི་པའི་དེ་ནི་སོ་སོ་གི་ཧ་མི་གོ་ཡ་འདྲ་བོ་ད་རེད། ངོ་བོ་བཀབ་པའི་མི་ཤེས་པ། ཟབ་ཅིང་མཐའ་ཡས་པའི། ད་ལས་འབྲས་ཀྱི་བི་གའི་འབྲེལ་བ་འདྲ་པོ་གང་ཅིའི་བི་གའི་དེ་འདྲའི་གི་བི་གའི་ཟབ་ཅིང་ཕྲ་བའི་ཨ་ནི་མཐའ་ཡས་པ། དེ་འདྲའི་གི་དེ་ནི་མི་ཤེས་པ་ཟེར་རྒྱུ་རེད་པ། ད་མི་ཤེས་པའི་རྒྱུ་བཞི་ལས་ཨ་ནི་མི་ཤེས་པ་ཡོང་གི་རེད་པ། མི་ཤེས་པ་བཞི། ཟབ་ཅིང་མཐའ་ཡས་པའི་མི་ཤེས་པ་སོགས་མ་སྤངས་པའི་ཕྱིར། ད་ཉན་རང་དགྲ་བཅོམ་པ་དེ་ཚོ་གིས་ཉོན་མོངས་ཙམ་སྤངས་པ་རེད་མ་གཏོགས་ཤེས་སྒྲིབ་སྤངས་ཡོད་མ་རེད། མི་ཤེས་པའི་རྒྱུ་བཞི་དེ་ཚོ་སྤངས་ཐུབ་ཡོད་མ་རེད། དེ་ཡིན་ད་ད་ལྟ་རང་དོན་རྫོགས་ཡོད་མ་རེད། གཞན་དོན་ཡོངས་སུ་རྫོགས་ཀྱི་མ་རེད། དེ་རེད། མ་སྤངས་པའི་ཕྱིར། དེ་ནས། ཁྱིམ་བདག་དཔའ་བྱིན་གྱི་རྒྱུད་ལ་བི་གའི་དགེ་རྩ་ཡོད་པ་དེ་ཉན་རང་དགྲ་བཅོམ་པ་ཚོས་མ་མཁྱེན་པ་རེད་བ། ཁྱིམ་བདག་དཔའ་བྱིན་བི་གའི་ཁྱིམ་ལ་བསྡད་ནས་ལོ་པའི་80 90་བྱས་ནས་པའི་བསྡད་ནས་པའི་ཨ་ནི་པའི་རྒན་གོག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 ་ཆགས། ཨ་ནི་ཁོ་རང་གི་སྤུ་གུ་དེ་ཚོ་པའི་ཆེན་པོ་ཡག་ཆགས། སྤུ་གུ་པའི་གཉེན་ཉེ་ཚན་མང་པོ་ཆགས་ནས་ཨ་ནི་ཁྱིམ་ནང་ལ་ཟང་ངེ་ཟིང་ངེ་བྱས། དེ་བྱས་ཏེ་པའི་གང་ཚང་གཅིག་ལ་པའི་ཁྱིམ་ལ་བི་གའི་ཞེན་པ་འདྲ་པོ་ལོག་ནས། རེད་པ་ད། ཨ་ནི་ཁོ་རང་ཁོ་རང་ད་དགོན་པ་ལ་ཡར་ཕྱིན། དགོན་པ་ལ་གྲྭ་པར་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་གི་ཡིན། ཁྱིམ་ནས་པའི་སྙིང་པོ་གང་ཡང་མི་འདུག་བསམ་པ་བྱས་ནས་ཨ་ནི་དགོན་པ་ལ་ཡར་རྒྱལ་བྱེད་ཀྱི་ཚལ། རྒྱ་གར་རྒྱལ་བྱེད་ཀྱི་ཚལ་ལ་ཡར་ཨ་ནི་དགོན་པ་ལ་ཡར་བཞུགས་ཀྱི་ཡིན་ཟེར་ཞུས་པའི་སྒང་ལ། ཨ་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་ཉན་ཐོས་འོད་སྲུང་ཆེན་པོ་དང་དགྲ་བཅོམ་པ་མང་པོ་ཡོད་རེད་བ། ཁོ་རང་ཚོ་ལ་ཞུས་པའི་སྒང་ལ་འདི་ལ་བའི་ཐར་པ་ཆ་མཐུན་གྱི་དགེ་རྩ་མེད་ན། དགེ་རྩ་ཅིག་མེད་ན་ཨ་ནི་རབ་ཏུ་བྱུང་ནས་འགྲིག་གི་མ་རེད་དགོངས་ནས། ཨ་ནི་འདུག་བསམ་བློ་བཏང་པའི་སྒང་ལ། ཨ་ནི་ཕྱིན་གྱི་ཡོད་མ་རེད། དེའི་རྒྱུད་ལ་དགེ་རྩ་ཡོད་པ་བརྒྱུད་ནས་ཕྱིན་གྱི་ཡོད་མ་རེད། དེ་ཡིན་དུས་རབ་ཏུ་མ་བྱུང་བ་རེད། རབ་ཏུ་མ་བྱུང་བ་བྱས། ཨ་ནི་གཞུག་གུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཞུས་པའི་སྒང་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ད་ཐར་པ་ཆ་མཐུན་གྱི་དགེ་རྩ་ཡོད་རེད། དེ་ག་འདྲ་ཡོད་རེད་ཟེར་ན། སྔ་མ་སྔ་མ་བའི་བསྐལ་པ་བའི་ད་ལོ་མང་པོ་མང་པོ་ཞིག་གི་གོང་དེ་བི་གའི་ལ་དེ་ནས་ཁོ་ལྕི་བ་ཅིག་གི་ཆུ་དཀྱིལ་དེ་བི་གའི་སངས་རྒྱས་ཀྱི་རིང་བསྲེལ་ཡོད་མཁན་གྱི་མཆོད་རྟེན་ཅིག་བྱས། དེའི་མཐའ་དེ་ལ་དེ་ནས་ཆུ་འདུག་སེ་ཡོད་བསྡད་པ། ཆུ་གིས་བསྐོར་བསྡད་པ་ཅིག་གི། འོ་ན་དེའི་སྒང་ལ་ལྕི་བ་སྐམ་པོ་ཅིག་ཆུ་གང་འདུག་སེ་ཁྱེར་ཏེ། དེའི་གསེང་དེ་ལ་ཁོ་འབུའི་ལྕི་བ་བླངས་ཡོད་རེད། འབུའི་ལྕི་བ། ཁྱིམ་བདག་དཔའ་སྦྱིན། དེ་ཡིན་དུས་ཨ་ནི་ཆུ་གང་གི་ལྕི་བ་སྐམ་པོ་དེ་འདུག་སེ་ལྷགས་པ་རྒྱབ་ཤོག་ཅིག་གིས་ཨ་ནི་འདུག་སེ་སྐོར་ར་གཡས་སྐོར་ཕྱིན་ནས་མཆོད་རྟེན་ལ་སྐོར་ར་ཅིག་ཐེབས་པ་འདྲ། དེ་ཡིན་དུས་འོ་ད་དེའི་གི་དགེ་རྩ་བསགས། རེད་བ། ད་ཞིང་གི་མཐུ་ལ་བརྟེན་པ་འགའ་ཞིག་མ་གཏོགས་ཟེར་ཡ་ཅིག་ཞིང་གི་མཐུ། ད་སངས་རྒྱས་རེད་བ། ད་སངས་རྒྱས་ཀྱི་རིང་བསྲེལ་ཡོད་པ་ཡིན་དུས། འོ་དེ་ལ་འདུག་སེ་ཁོ་རང་སྐོར་ར་རྒྱབ་དགོས་བསམ་ཡ་ད་ག་གེ་ཡོད་མ་རེད། ལྕི་བ་ཁོ་རང་འདུག་སེ་ལྷགས་པ་གི་རླུང་གིས་ཁྱེར་ནས་སྐོར་ར་ཐེབས་པ་རེད། དེའི་ནང་ལ་འབུ་དེ་ཡོད་ཙང་ཁོ་སྐོར་ར་ཅིག་ཐེབས་པ་རེད་བ། དེ་ཡིན་ད་དེ་གི་དགེ་རྩ་ཅིག་ཆགས་ཀྱི་ཡོད། དགེ་རྩ་འོ་དེ་དེ་འདྲའི་དགེ་རྩ་ཕྲ་མོ་དེ་སངས་རྒྱས་ཀྱིས་གཟིགས་ནས་འོ་ད་རབ་ཏུ་བྱུང་ནས་འགྲིག་གི་འདུག་གསུངས་ཡོད། བྱས་ཙང་ཉན་རང་དགྲ་བཅོམ་པ་དེ་ཚོ་རབ་ཏུ་བྱུང་ཐུབ་མི་འདུག་བ། དེ་གས་ཧ་ཅང་གི་པས་ད་དུས་བསྐལ་པ་རེད་ལ་ངོ་བོ་ཕྲ་བ་རེད། མི་ཤེས་པའི་རྒྱུ་བཞི་སོགས་མ་སྤངས་པ་ཡིན་ཙང་སྐྱོན་དུས་སུ་ཡོང་གི་ཡོད་རེད། འོ་འདུག་སེ། འདི་ནི། མི་ཤེས་པའི་རྒྱུ་བཞི་ནང་དེ་བྱས། ཟབ་ཅིང་མཐའ་ཡས་པའི་མི་ཤེས་པ་སོགས་མ་སྤངས་པའི་ཕྱིར། དེས་ན་རབ་ནི་གཙང་པོའི་ནང་ཆུ་གཏིང་ཐུང་ཞིང་། གྲམ་རྡོ་མང་ལ་རྐང་འགྲུལ་གྱིས་བརྒལ་ཐུབ་པའི་ལམ་སྟེ། ད་གསལ་པོ་འདུག་བ། དེ་ཆུ་རབ་པའི་ཆུ་དཔེ་མང་རེད་བ། ད་རྡོ་སྲབ་སྲབ་ཡོད་ས། ཆུ་དཔེ་མགྱོགས་པོ་མི་འགྲོ་ས་སྲབ་སྲབ་ཡོད་ས་དེ་ནི་བ་ད་རབ་བཅད་དགོས་རེད་བ། ད་ཆུ་རབ་རྒྱག་ཡ། འོ་དེ་ཟེར། གཙང་པོ་བརྒལ་ཐེངས་གཅིག་ཡིན་པ་ལ། གོས་བརྫེ་བ་དང་ལྷམ་བཅང་བ་ཐེངས་གཉིས་བྱས་པ་ལ་དགོས་པ་མེད་པ་ལྟར། དེ་རེད། རབ་བརྒལ་གཅིག་ལ། འདི་ནི་བརྫེ་བཅང་གཉིས་ཟེར། གཏམ་དཔེ་འདྲ་བོ་གསུངས་རེད། དགོས་པ་མེད་པ་ལྟར་ཐེག་དམན་གྱི་ལམ་ལས་དགྲ་བཅོམ་པའི་བར་ཐོབ་ཀྱང་། སླར་ཡང་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཐེག་པ་ཆེན་པོའི་ཚོགས་ལམ་ནས་བཟུང་སྟེ་རྒྱལ་སྲས་ཀྱི་སྤྱོད་པ་ལ་གཞི་ནས་བསླབ་དགོས་པས། ད་ཉན་རང་གི་ལམ་ལ་ཕྱིན་པ་ཡིན་ན། རེད་བ། སྤྱིར་བཏང་འགྲིག་ད་འགྲིག་གི་ཡོད་རེད་དེ། དཔེར་ན་ཉན་ཐོས་ཚོགས་ལམ་ནས་ཡར་ཞུགས་ན་ཉན་ཐོས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བར་དཀའ་ལས་རྒྱབ་དགོས་རེད་བ། ད་དཀའ་ལས་མང་པོ་བརྒྱབ་ནས་ཡར་ཡར་ཡར་ཕྱིན། མི་སློབ་ལམ་དགྲ་བཅོམ་པ་བར་དུ་ཡར་ཕྱིན། དེ་ཕྱིན་ན་ཡང་ད་དུང་ལམ་རྫོགས་ཡོད་མ་རེད། རང་དོན་མཐར་ཕྱིན་ཡོད་མ་རེད། གཞན་དོན་མཐར་ག་བ་ཕྱིན། ད་ད་དུང་ཨ་ནི་ཐེག་ཆེན་གྱི་ལམ་ལ་ཞུགས་དགོས་རེད། ཐེག་ཆེན་གྱི་ལམ་ལ་ཞུགས་ནས་ཡང་མཐོ་ས་ནས་ཞུགས་ས་ཡོད་མ་རེད། ཐེག་ཆེན་དགྲ་བཅོམ་པ་ལམ་སང་ཞུགས་ས་ཡོད་མ་རེད། འོ་ད་ཐེག་ཆེན་ཚོགས་ལམ་ཆུང་ངུ་ནས་ཡར་ཞུགས་དགོས་རེད། འོ་ད་ས་ལྟ་བུའི་སེམས་བསྐྱེད་པ་ནས་ཡར་ཞུགས་དགོས་རེད། དེ་ཡིན་དུས་གང་ལ། ད་དེ་འདྲའི་གི་པའི་ཉན་ཐོས་ཚོགས་ལམ་ནས་ཡར་བྱས་འགོར་ནས་པའི་དཀའ་ལས་མང་པོ་ཅིག་བརྒྱབ་ནས་ཨ་ནི་འདུག་སེ་འགྲོ་བ་ལས་དང་པོ་ནས་ཐེག་ཆེན་གྱི་ལམ་ལ་ཞུགས་ན་དགའ་ཡོད་རེད། རེད་པ་ད། དགོན་པ་དང་མ་སོང་ན་དགོན་པ་གཅིག་མི་གའི་ཆགས་དེ་ནི་ཆུང་ཆུང་ནས་པི་གའི་རེད་པ་ད། ཡར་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 ཕྱིན། ཆགས་དེ་ནི་ཡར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 ་ཕྱིན། ལོ་མང་པོ་དགོན་པ་དེ་མཁན་པོ་བར་དུ་ཡར་ཕྱིན་ཚར་ནས་ཡང་དགོན་པ་གཞན་དག་ཅིག་ཆགས་དེ་ནི་ཡར་འགྲོ་བསྡད་ན། དེ་ད་བྱ་ཁྱུང་འདྲ་པོ་ཆགས་འགྲོ་གི་རེད་པ་ད། རེད་པ་ད། འོ་དེ་འདྲའི་འདྲ་པོ་དཔེ་འདྲ་པོ་དེ་རེད། འདི་ནི་རབ་བརྒལ་གཅིག་ལ་བརྫེ་བཅང་གཉིས་དེ་རེད། ཆོས་ཀྱི་རབ་ཕར་བཅད་པའི་སྒང་ལ་ལྷམ་གོག་ཕུད་དགོས་རེད་པ་ད། ཀོ་བའི་ལྷམ་གོག་སྔ་མ་ཡིན་ན་ཀོ་བའི་ལྷམ་གོག་རེད། གོན་བསྡད་ན་ཀོ་སྒོར་སྒོར་ཆགས་འགྲོ་རེད་ལྷམ་གོག་བྱས་ཙང་ལྷམ་གོག་ཕུད་དགོས་རེད་པ་ད། ཨ་ནི་འདི་ཚོའི་ཡར་དུག་ལོག་ཡར་བརྫེ་ཡ་དེ་དེ་ཚོ་འདུག་སེ་བསྡམས་ནས་བརྫེ་ཡ་དེ་ཚོ་ཐེངས་གཅིག་གི་ཕ་གིའི་བྱེད་ཐེངས་གཅིག་གི་ཆོག་པ་ལ། ཨ་ནི་ཡང་བསྐྱར་ལྷམ་གོག་གོན་ཆོག་བྱ་དགོས་ཕུད་ཆོག་དང་བརྫེ་ཐེངས་གཉིས་གསུམ་བྱེད་དགོས་ཡ་དེ་ ཨ་ནི་དེ་ག་རེ་ཟེར་དགོས་རེད། དགོས་པ་མེད་པ་རེད་གསུངས། རབ་དགའ་གཅིག་ལ་མཛེས་བྱང་སྙིང་གི། དང་པོ་ནས་དགའ་ཐེངས་གཅིག་ལ་བས་ཆ་ཚང་དགའ་ཐུབ་པ་བྱེད་བྱ། དེ་སྟབས་བདེ་གི་རེད། ཡག་གི་རེད་གསུངས་ཡ། དཔེ་དེ་རེད། དགའ་ཐེངས་གཅིག་ཡིན་པ་ལ་གོས་བརྫེ་བ་དང་ལྷམ་བཅང་བ་ཐེངས་གཉིས་བྱས་པ་ལ་དགོས་པ་མེད་པ་ལྟར། ཐེག་དམན་གྱི་ལམ་ལས་དགྲ་བཅོམ་པའི་བར་ཐོབ་ཀྱང་སླར་ཡང་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཐེག་པ་ཆེན་པོའི་ཚོགས་ལམ་ནས་བཟུང་སྟེ་རྒྱལ་སྲས་ཀྱི་སྤྱོད་པ་ལ་གཞི་ནས་སློབ་དགོས་པས། དེ་ནི་དཔེར་ན། དགོན་པ་གཅིག་ལ་གསར་ཞུགས་བྱས། ལག་བདེ་ནས་མཁན་པོའི་བར་བྱས་ཟིན་ནས་སླར་ཡང་དགོན་པ་གཞན་ཞིག་ཏུ་གསར་ཞུགས་ལག་བདེ་ནས་བཟུང་གཞི་ནས་བྱེད་དགོས་པ་ལྟར་འགྱུར་བས། དེས་ན་དང་པོ་ཉིད་ནས་ཐེག་ཆེན་ལ་འཇུག་པ་གལ་ཆེ་གསུངས། དེ་མ་གཏོགས་ཐེག་དམན་གྱི་ལམ་ལ་ཞུགས་ཆོག་གི་མ་རེད་གསུང་གི་ཡོད་མ་རེད། ཐེག་དམན་གྱི་ལམ་དེ་པས་ཡང་ཅིག་དམན་པ་སྡུག་ཅག་རེད་གསུང་གི་ཡོད་མ་རེད། མཐར་གཏུགས་ན་སངས་རྒྱས་ཀྱི་ས་ལ་འགྲོ་དགོས་ཀྱི་ཡོད་ན། དམིགས་ཡུལ་དེ་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་ས་ལ་འགྲོ་དགོས་ཀྱི་ཡོད་ན་དང་པོ་ཉིད་ནས་ཐེག་ཆེན་ལ་ཞུགས་ན་དགའ་གི་རེད་གསུངས་པ་རེད། འོ་དེ་རེད། དེ་ཡང་དེ་ནི་སློབ་དཔོན་ཙནྡྲ་གོ་མིས་མཛད་པ་སློབ་སྤྲིང་ལས། འདི་ལ་ཤོ་ལོ་ཀ་200་ཡོད་པ་གསུངས། ད་སློབ་སྤྲིང་ལ། རང་གི་ཉེ་དུ་ནང་གི་མཐར་ཐུག་པ། མ་རྒན་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་འཁོར་བའི་རྒྱ་མཚོའི་ཁོངས་སུ་ཆུད་པར་གྱུར་པ། མ་ཟད། མ་རྒན་ཉེ་དུ་ཆེས་མང་པོ་ཞིག་ནི་ངན་སོང་གསུམ་གྱི་རྒྱ་མཚོའི་ཀློང་གི་ནང་དུ་ལྷུང་བ་ལྟ་བུ་སྡུག་བསྔལ་ཚད་མེད་པ་མྱོང་བཞིན་པ་འདི་རང་ལ་སྣང་བཞིན་དུ། ད་སོ་སོས་ཧ་གོ་གི་གོ་གི་རེད་བ། འགྲོ་བ་རྣམས་སྐྱེ་ཤི་འཕོས་པའི་ཕན་ཚུན་ངོ་མ་ཤེས་པ་དེ་ཙམ་རྒྱུ་མཚན་དུ་བཟུང་ནས། ཉམ་ཐག་པའི་མ་རྒན་འགྲོ་བ་རྣམས་ཡལ་བར་བོར་ནས། གལ་ཏེ་རང་གཅིག་པུ་འཁོར་བ་རྒྱ་མཚོའི་རང་བཞིན་དེ་ལས་ཐར་ཐབས་བྱས་ན། དེ་ལས་ཁྲེལ་དང་ངོ་ཚ་བོར་བ་ཞིག་གཞན་མེད་གསུངས། ད་དེ་ལས་པའི་ཁྲེལ་མེད་པ་ཅིག་དང་ངོ་ཚ་མེད་པ་ཅིག་ད་དེ་ལས་ལྷག་ཡོད་མ་རེད། ཅེས་གསུངས་པ་ལྟར་རང་རེ་ཕན་ཚུན་ངོ་མ་ཤེས་པ་ཙམ་ལས་སེམས་ཅན་ཐམས་ཅད་ཀྱིས་བདག་གི་མ་མ་བྱས་པ་གཅིག་ཀྱང་མེད་དེ། བདག་གི་སྐྱེ་བ་ལ་གྲངས་མེད་པ་བཞིན་དུ་མ་ཡང་གྲངས་མེད། དེའི་ཕྱིར་བདག་གི་མ་མ་བྱས་པའི་སེམས་ཅན་གཅིག་ཀྱང་མེད། མ་ནམ་བྱེད་རེ་ཅི། ད་ལྟའི་ཚེ་འདིའི་མ་དང་ཁྱད་པར་མེད་པར་དྲིན་གྱིས་བསྐྱངས་པ་ཤ་སྟག་ཡིན་པས། སེམས་ཅན་ཐམས་ཅད་དང་ཚེ་འདིའི་མ་གཉིས་མ་བྱས་པ་དང་དྲིན་གྱིས་བསྐྱངས་པ་ལ་ཁྱད་པར་ཅུང་ཟད་ཀྱང་མེད་ཅིང་། འོ་དེ་བསམ་བློ་བཏང་དགོས་རེད། སེམས་ཅན་ཐམས་ཅད་གཞོགས་གཅིག་ལ་བཞག་སོ་སོ་ཚེ་འདི་གི་མ་དེ་གཞོགས་གཅིག་ལ་བཞག་འོ་དེ་གཉིས་ལ་མཛུབ་གུ་བཙུགས་ནས། འོ་ད་དེ་གཉིས་སོ་སོ་མ་བྱས་པ་བྱས་མཉམ། དྲིན་གྱིས་བསྐྱངས་པ་བསྐྱངས་མཉམ། དེ་ལ་བས་སྲང་འདྲ་པོ་བཅག་གི་ཡིན་ན་ཡང་ལྗིད་ཁག་གི་ཡོད་མ་རེད་གསུངས་པ། ཀི་ལོ་ཟེར་གི་རེད་བ། དེང་སང་ཡིན་ན་ཀི་ལོ་བཅག་གི་ཡིན་ན་ཡང་ལྗིད་ཁག་ཡོད་མ་རེད་གསུངས་པ་དེ་རེད། སེམས་ཅན་ཐམས་ཅད་དེ་རེད། ད་ཡང་འགའ་ཞིག་གིས། འདི་ནི། འགའ་ཞིག་གིས་འདི་ལྟར་སེམས་ཏེ། སེམས་ཅན་ཐམས་ཅད་བདག་གི་མ་མིན་ཏེ། མ་ཡིན་ན་མ་ཡིན་པ་ངོ་ཤེས་དགོས་པ་ལས་དེ་ལྟར་ངོ་མི་ཤེས་པས་སོ་སྙམ་ན། འཛམ་གླིང་འདིར་ཚེ་འདིའི་མ་ཡང་། ཆུང་དུས་སུ་མ་བུ་ཁ་བྲལ་དུ་སོང་ནས། ཕྱི་དུས་ཕན་ཚུན་ངོ་མི་ཤེས་པ་མང་དུ་སྲིད་པས། ངོ་མི་ཤེས་པ་ཙམ་གྱིས་རང་གི་མ་མིན་པའི་རྒྱུ་མཚན་ཡང་དག་ཏུ་མི་འགྱུར། ད་ཚེ་འདིའི་མ་ཡིན་ན་ཡང་ཆུང་ཆུང་སྒང་ནས། རེད་པ། ད་མ་ཡི་མངལ་ནས་མར་བཙས་པ་ནས། རེད་པ། ད་སྨན་ཁང་ནང་ནས་བི་གས་བཙས་ནས། ཨ་ནི་མ་བུ་ཁ་བྲལ་སོང་བ། འཛམ་བུ་གླིང་ན་བྱེད་ཀྱི་ཡིན་ན་སྟོང་ཕྲག་མང་པོ་ཡོད་རེད་པ། ཁ་བྲལ་སོང་བ། ཨ་ནི་ཡར་ཆེ་རེད་བི་གས་མ་བུ་ཐུག་ཡོང་དུས་ངོ་མ་ཤེས་པ། འོ་དེ་རིགས་སྟོང་ཕྲག་མང་པོ་ཡོད་རེད། ད་འོ་ན་དེ་ཁོའི་ཨ་མ་མ་རེད་པས། ངོ་ཤེས་ཀྱི་མི་འདུག་བ་ཟེར་གི་རེད། ངོ་མི་ཤེས་པ་ཙམ་རྒྱུ་མཚན་རེད་གི་མ་རེད། རེད་པ་ད། མ་བུ་ཕན་ཚུན་ངོ་མི་ཤེས་པ་ཙམ་གྱིས་ཨ་མ་མ་ཡིན་པ་རེད་འགྲོ་གི་ཡོད་ན། ཨ་ནི་ཚེ་འདིའི་ཨ་མ་པས་ཆུང་ཆུང་སྒང་ནས་ཁ་བྲལ་ནས་ངོ་མི་ཤེས་པ་དེ་ཚོ་ཨ་མ་མ་རེད་པས་ཟེར་གི་རེད་བ། བྱས་ཙང་དེ་ཙམ་གྱི་རྒྱུ་མཚན་ཡོང་གི་མ་རེད། ངོ་མི་ཤེས་པ་མང་དུ་སྲིད་པས། ངོ་མི་ཤེས་པ་ཙམ་གྱིས་རང་གི་མ་མིན་པའི་རྒྱུ་མཚན་ཡང་དག་ཏུ་མི་འགྱུར་ཟེར། དེ་བཞིན་དུ་ཚེ་སྔ་མའི་མ་རྣམས་དུས་འདས་ཟིན་པས་མ་དྲིན་ཅན་ཡིན་པར་མི་འཐད་དོ་སྙམ་ན། ད་ཚེ་སྔ་མའི་མ་དེ་ཚོ་དུས་ཚོད་ཡོལ་ཚར་རེད། སྐྱེ་བ་སྔ་མའི་དུས་འདས་ཚར་རེད། དེ་ཡིན་ཙང་དེ་ནི་མ་འཐད་ཀྱི་མ་རེད་སྙམ་ན། མི་འཐད་དོ་སྙམ་ན། ཚེ་སྔ་མར་མ་བྱས་ཏེ་དྲིན་གྱིས་བསྐྱངས་པ་དང་། ཚེ་འདིར་མ་བྱས་ཏེ་དྲིན་གྱིས་བསྐྱངས་པ་གཉིས་ལ་མ་བྱས་པ་དང་དྲིན་གྱིས་བསྐྱངས་པ་ལ་ཁྱད་པར་ཅུང་ཟད་ཀྱང་མེད་དེ། དཔེར་ན་ན་ནིང་ཕན་བཏགས་ཏེ་ཟས་ནོར་སྦྱིན་པ་དང་། ད་ལོ་དེ་ལྟར་བྱིན་པ་གཉིས་དྲིན་མཉམ་པ་བཞིན་དུ། དཔེར་ན་ན་ནིང་པའི་སོ་སོ་ལ་པའི་རྔན་པ་འདྲ་པོ་རེད་པ་ད། སྤྲད་མཁན་རྔན་པ་ཆེན་པོ་ཅིག་པའི་སོ་སོ་ལ་སྤྲད་ནས་ཨ་ནི་ཕན་བཏགས་རེད་པ་ད། ད་ལོ་ཡང་གཞན་པ་ཅིག་གིས་དེ་ག་ནང་ལྟར་ཅིག་རྔན་པ་སྤྲད་ནས་པའི་ཕན་བཏགས་ན། ཁོ་གཉིས་དུས་ཚོད་སྔ་ཕྱི་གཅིག་རེད། གཅིག་ན་ནིང་སོ་སོ་ལ་ཕན་པ་རེད། གཅིག་ད་ལོའི་ཕན་པ་རེད། ཁོ་གཉིས་ལ་དྲིན་ཆེ་ཆུང་ཡོད་རེད་པས། ཡོད་མ་རེད་པ། དུས་ཚོད་སྔ་ཕྱི་གཅིག་རེད་མ་གཏོགས། འོ་དེ་ནང་ད་སྐྱེ་བ་སྔ་མའི་མ་དེ་ཚོ་སྐྱེ་བ་སྔ་དུས་དེ་སྐྱེ་བ་སྔ་མ་རེད། ཚེ་འདིའི་མ་དེ་དུས་ད་ལྟ་རེད། དུས་ཚོད་སྔ་ཕྱི་གཅིག་རེད་མ་གཏོགས་རང་ལ་པའི་དྲིན་གྱིས་བསྐྱངས་པ་དང་མ་བྱས་པ་ལ་བྱེད་མཉམ་རེད། འོ་འདི་རེད། ད་ལོ་དེ་ལྟར་བྱིན་པ་གཉིས་དྲིན་མཉམ་པ་བཞིན། དུས་སྔ་ཕྱི་ཙམ་གྱིས་དེ་ལྟར་མི་འགྱུར་བས། སེམས་ཅན་ཐམས་ཅད་མ་དྲིན་ཅན་ཤ་སྟག་ཡིན། དེ་ལྟ་བུའི་མ་དྲིན་ཅན་རྣམས་འཁོར་བའི་སྡུག་བསྔལ་རྒྱ་མཚོའི་ཀློང་དུ་ལྷུང་བ། འདི་ནི་ཤེད་ཀར་བོར་ནས། བདག་གཅིག་པུས་ཅི་ཐར་བྱེད་པ་ནི། དཔེར་ན་མ་སོགས། ཚེ་འདིའི་མ་སོགས་རེད་པ་ད། ཤིན་ཏུ་གཅེས་པའི་ཉེ་དུ་འགའ་ཞིག་རྒྱ་མཚོའི་ཀློང་གི་ནང་དུ་ཆུད་དེ། ལྷུང་ལ་ཁད་དུ། འདི་ནི་འཇིགས་པའི་ངུ་འབོད་བྱེད་པ་ལ་བུས་ཅི་ཡང་མི་སེམས་པར་ཆུ་ཀླུང་འགྲམ་དུ་གླུ་གར་གྱིས་རྩེ་བ་བཞིན་དུ་དེ་ལས་མ་རབས་དང་། འདི་ནི་ཁྲེལ་མེད་པ་སུ་ཞིག་ཡོད་ཟེར། རྒྱ་མཚོའི་ཀློང་ནི་ཆུ་ཆེ་བས་འཁོར་ལ་ཟེར། ཆུ་དཔེ་ཁ་ཤས་པའི་མདོ་འཁོར་དེ་ཉིད་དེ་འདྲ་ཡོད་པ། འོ་དེ་རེད། དེ་ནང་ལ་ཕ་གི་ཕྱིན་ན་ཡར་མི་ཐར་ཡ་འདྲ་པོ་དེ་འདྲ། ཆུ་གཏིང་ནས་མར་འཐེན་ནས། རྒྱ་མཚོའི་ཀློང་ནི་ཆུ་ཆེ་བས་འཁོར་ལ་ཟེར་ཞིང་། དེར་གྲུ་གཟིངས་དང་ཀོ་བ་སོགས་ཚུད་ན་ངེས་པར་ནུབ་པར་འགྱུར་བའི་འཇིགས་སྐྲག་ཆེན་པོ་ཡོད་གསུངས། དཔེ་དེ་བཞིན་དུ་སེམས་ཅན་ཐམས་ཅད་འཁོར་བའི་རྒྱ་མཚོ་ཆེན་པོའི་ཀློང་དུ་ཆུད་པ་དེ་དག་ད་ལྟ་བདག་དང་འབྲེལ་གང་ཡང་མེད་པ་འདྲ་ཞིག་སྣང་མོད། དེ་ལྟར་མིན་པར་བདག་གི་མ་དྲིན་ཅན་ཤ་སྟག་ཡིན། དེས་ན་དྲིན་ཅན་དེ་དག་ལ་བདག་གིས་དྲིན་གཟོ་བར་བྱེད་དགོས་ལ། དེ་ཡང་བཀྲེས་པ་ལ་ཟས་དང་། ད་དྲིན་གཟོ་སྟངས་དེ་ག་འདྲ་གཟོ་དགོས་རེད་ཟེར་ན། འདི་ནི། བཀྲེས་པ་ལ་ཟས་སྤྲད་ཡ། འོ་ད་སྐོམ་པ་ལ་བཏུང་བ་སྦྱིན་ཡ། དབུལ་བ་ལ་ནོར་སོགས་སྦྱིན་ཏེ་སིམ་པར་བྱེད་པ་ཡང་དྲིན་གཟོ་བ་ཙམ་ཡིན། དྲིན་གཟོ་བ་ཙམ་དེ་རེད། ཡིན་མོད་གསུངས་པ་རེད། མོད་གསུངས། འོན་ཀྱང་དེ་ཙམ་གྱིས་སེམས་ཅན་གྲངས་ལས་འདས་པས། སེམས་ཅན་པའི་ཟད་མཐའ་མེད་པ་པའི་རྫོགས་ཡ་རྒྱུ་ནི་ཡོད་མ་རེད་བ། ཨ་ནི་ཟས་དང་གོས་སོགས་ཀྱིས་འདང་བ་མི་སྲིད་ཅིང་། རྫས་དེ་དག་ཀྱང་སྡུག་བསྔལ་བསྐྱེད་པའི་རང་བཞིན་ཡིན་པས་ཕན་པ་ཆེར་མི་འགྱུར་གསུངས་པ། གོས་དང་ཟས་དང་པའི་སྦྱིན་པ་སོ་སོ་གང་ཡོད་ཡོད་ཀྱི་པའི་སྦྱིན་པ་བཏང་ཡ་དེ་དག་ཡག་པོ་རེད། ཡིན་ན་ཡང་སེམས་ཅན་ཐམས་ཅད་ལ་འདང་གི་མ་རེད། གོས་དང་ཟས་སྤྲད་ན་འདང་གི་མ་རེད། མ་ཟད་པའི་འདང་ས་དེ་ཚོ་ལ་ཡིན་ན་ཡང་རྫས་ཁོ་རང་ད་སྡུག་བསྔལ་གྱི་རང་བཞིན་འདྲ་པོ་ཅིག་རེད་བ་ད། མ་གཏོགས་དེ་གི་བི་གའི་སྡུག་བསྔལ་སེལ་ཐུབ་ཡ་ཡོང་གི་མ་རེད། འོ་འདུག་སེ་རེད། རང་བཞིན་ཡིན་པས་ཕན་པ་ཆེར་མི་འགྱུར་ལ་མི་འགྱུར་ཟེར། དྲིན་གཟོ་བ་མཆོག་ཏུ་གྱུར་པ་ནི་བདེ་བ་ཐམས་ཅད་དང་ལྡན་པར་བྱས། སྡུག་བསྔལ་ཐམས་ཅད་དང་བྲལ་བར་བྱས་ན་དེ་ལས་ལྷག་པའི་དྲིན་གཟོ་བ་མེད་པས། དེས་ན་མ་སེམས་ཅན་འདི་རྣམས་བདེ་བ་ཐམས་ཅད་དང་ལྡན་ན་ཅི་མ་རུང་སྙམ་པའི་བྱམས་པ་དང་། སྡུག་བསྔལ་ཐམས་ཅད་དང་བྲལ་ན་ཅི་མ་རུང་སྙམ་པའི་སྙིང་རྗེ་བསྐྱེད། དེ་ཡང་མ་དེ་དག་བདེ་བ་ཐམས་ཅད་དང་ལྡན་པ་དང་སྡུག་བསྔལ་ཐམས་ཅད་དང་བྲལ་བར་བྱ་བའི་ཁུར་བུ་བདག་ལ་བབས་པས། དེ་ལྟ་བུའི་བདག་གཅིག་པུས་བྱའོ་སྙམ་པས། སོ་སོ་གཅིག་པོ་གིས་བྱེད་དགོས་བསམ་ཡ་གཅིག་དགོས་རེད། མ་གཏོགས་དེའི་དོན་དག་དེ་ཁོས་བྱེད་ཀྱི་རེད། ཡི་གེ་བྱེད་ཀྱི་རེད། དོན་དག་བྱེད་མཁན་ད་མང་པོ་འདུག་བསམ་བསམ་འདྲ་པོ་དེ་འདྲའི་བསམ་བློ་བཏང་རྒྱུ་མེད་རེད། སྤྱིར་བཏང་དོན་དག་གནང་མཁན་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་བི་གའི་གྲངས་ལས་འདས་པ་བཞུགས་ཡོད་རེད་པ། ཡིན་ན་ཡང་དེ་གིས་ཕན་གྱི་མ་རེད། སོ་སོའི་ངོས་ནས་རེད་པ་ད། སོ་སོའི་ཕ་མ་ལ་མིས་བི་གའི་ཅིག་རོགས་པ་བྱས་པ་ཡིན་ནའི་རེད། ད་མིས་རོགས་པ་བྱེད་ཀྱི་འདུག་ཟེར་སོ་སོའི་ཕ་མ་བའི་མིག་ལོང་བ་འདྲ་པོ་ཅིག་གཡང་ལ་མར་ཟག་འགྲོ་བྱེད་ཀྱི་འདུག་ན། ད་དེ་ད་ཁོས་གཞན་དག་ཅིག་གིས་རོགས་པ་བྱེད་ཀྱི་རེད་ཟེར་སོ་སོ་བསྡད་བསྡད་ན་ཨ་ནི་མ་རེད་པ་རེད་པ། དེ་འགན་དེ་ཕྲུ་གུ་སོ་སོ་ལ་བི་གའི་བབས་བསྡད་ཡོད་རེད་པ་ད། འོ་དེ་ན་ད་འགན་དེ་སོ་སོ་འཁྱེར་དགོས་ཀྱི་རེད། རང་གཅིག་པུས་ཟེར་ཏེ། དེ་ལྟ་བུའི་བདག་གཅིག་པུས་བྱའོ་སྙམ་པའི་ཁུར་དུ་ཁྱེར་བའི་ལྷག་བསམ་བསྐྱེད། ལྷག། ཉན་རང་གི་བསམ་པ་ལས་ལྷག་པ། རེད་པ་ད། ཉན་རང་ཚོ་གི་མ་འཇོན་ཡ། རེད་པ་ད། བསམ་བློ་དེ་འདྲ་བཏང་མི་ཐུབ་ཡག་གི་ བསམ་མནོ་ལྷག་པ་ག་རེ་ཡོད་རེད་ཟེར་ན། ང་གཅིག་པུ་བྱེད་ཀྱི་ཡིན་ཟེར་ཡ་ཅིག་རེད། འགན་དེ་ང་གཅིག་པུ་བྱེད་ཀྱི་ཡིན་ཟེར་བའི་ཐག་བཅད་ནས་རེད་པ། ད་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་གི་ཁུར་དེ་ངས་བྱེད་ཀྱི་ཡིན་ཟེར་ཐག་བཅད་ནས། ཚོང་དང་མ་སོང་ན་བའི་ཚོང་ཐག་བཅད་འདྲ་པོ་ཅིག་རེད་པ་ད། རེད་པ་ད། ཐག་ཆོད་པ་འདྲ་པོ། འོ་དེ་འདྲ་ཅིག་ལ་ད་ལྷག་བསམ་ཟེར་གྱི་རེད། དེ་ལ་དེ་ནི་ནང་གསེས་བྱེད་ཀྱི་ཡིན་ན་བྱམས་པ་ལྷག་བསམ། སྙིང་རྗེ་ལྷག་བསམ་ཟེར་ཡ་ཡོད་རེད་པ། དེ་ལྟ་བུའི་བདག་གཅིག་པུས་བྱའོ་སྙམ་པའི་ཁུར་དུ་འཁྱེར་བའི་ལྷག་བསམ་བསྐྱེད། འོ་ན་ཁྱོད་ལ་ད་ལྟ་དེ་ལྟ་བུའི་ནུས་པ་ཡོད་དམ་ཞེ་ན། ད་སེམས་ཅན་བི་གའི་བདེ་སྡུག་བི་གའི་དོན་དག་སྒྲུབ་ཡ་དེ་ང་རང་གིས་བྱེད་ཀྱི་ཡིན་ཟེར་ཐག་ཆོད་པ་རེད་པ། ད་ཐག་ཆོད་ཀྱི་ཡོད་ན་འོ་ན་ཁྱེད་རང་ལ་ནུས་པ་དེ་ཡོད་པས་ཟེར་ན། ནུས་པ་དེ་ད་ལྟ་ཡོད་མ་རེད། ཡིན་ན་ཡང་མ་འོངས་པ་ལ་སྒྲུབ་ཡ་ཡོད་པ་དམིགས་ཡུལ་གྱི་བསམ་བློ་བཏང་ཡོད་རེད་པ། ཐབས་ཤེས། འོ་ན་ཁྱོད་ལ་ད་ལྟ་དེ་ལྟ་བུའི་ནུས་པ་ཡོད་དམ་ཞེ་ན། ད་ལྟ་ནི་སེམས་ཅན་ཐམས་ཅད་ལྟ་ཞོག་སེམས་ཅན་གཅིག་གི་ཡང་དོན་བྱ་བའི་ནུས་པ་མེད་མོད། འོ་ན་སུ་ལ་ཡོད་ན། རེ་ཞིག་ཉན་རང་དང་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་སེམས་ཅན་གྱི་དོན་ནུས་མོད། ད་ཉན་རང་དགྲ་བཅོམ་པ་ཚོ་བི་གའི་སྤྱིར་བཏང་བྱེད་ཀྱི་ཡིན་ན་ད་བི་གའི་རྫུ་འཕྲུལ་རེད། འོ་ད་བསམ་གྱིས་མི་ཁྱབ་པ་ཡོད་རེད་པ། ད་ཉན་རང་དགྲ་བཅོམ་པ་ཚོ་ལ་ཡོད་རེད། ཨ་ནི་དག་ས་ལ་གནས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚོ་ད་དེ་ལས་ཀྱང་ཨ་ནི་རྫུ་འཕྲུལ་རེད་པ་ད། དཔེར་ན་སྐད་ཅིག་གཅིག་ལ་བི་གའི་ཞིང་བརྒྱ་ལ་ཕེབས་ཐུབ་ཡ་འདྲ་པོ་དང་། འོ་ད་དེ་གང་ཅི་བི་གའི་ལུས་བརྒྱ་སྤྲུལ་ཐུབ་ཡ་འདྲ་པོ། ས་དང་པོ་བ་ད་དེ་ནས་ཡང་ལུས་སྟོང་དང་། འོ་ད་ཁྲི་དང་འབུམ་དང་ཡང་འཕར་འགྲོ་གི་རེད་པ། འོ་ད་དེ་འདྲའི་གི་བི་གའི་སེམས་ཅན་གྱི་དོན་དག་སྒྲུབ་ཡ་ལ་བི་མཐུ་ནུས་བི་སྤྱིར་བཏང་བྱས་ན་ད་མཐུ་ནུས་ཆེན་པོ་ཡོད་རེད་དེ། གསུང་གོ། ད་ཉན་རང་དང་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་སེམས་ཅན་གྱི་དོན་ནུས་མོད། དེ་ཡང་ཉི་ཚེ་བ་ལས་སངས་རྒྱས་ལྟར་ནུས་པ་མིན་ལ། སངས་རྒྱས་ཀྱིས་སེམས་ཅན་གྱི་བི་གའི་དོན་དག་མཛད་ཚུལ་དེ་དང་། ཨ་ནི་ཉན་རང་དང་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་གཉིས་ཀྱིས་སེམས་ཅན་གྱི་དོན་དག་མཛད་ཚུལ་གཉིས་བསྡུར་གྱི་ཡིན་ན། འོ་དེ་ནི་ཉན་རང་དང་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོ་གིས་བི་སེམས་ཅན་གྱི་དོན་མཛད་ཡ་དེ་ཉི་ཚེ་བ་ཙམ། ཟུར་ཆ་གཅིག་རེད་པ། རེད་པ་ད། སངས་རྒྱས་ཀྱིས་བི་སེམས་ཅན་གྱི་དོན་མཛད་ཡ་བི་གའི་དེ་ལ་ཆ་བི་སྟོང་ཕྲག་གཅིག་བྱེད་ཀྱི་ཡིན་ན་སྟོང་ཕྲག་གཅིག་གི་ཟུར་ཆ་ཙམ་གྱིས་མ་གཏོགས་ཡོང་གི་ཡོད་མ་རེད། སེམས་ཅན་གྱི་དོན་མཛད་དོན་ནུས་མོད། དེ་ཡང་ཉི་ཚེ་བ་ལས་གསུངས་ཡ་དེ་རེད་པ། སངས་རྒྱས་ལྟར་ནུས་པ་མིན་ལ། དེས་ན་སེམས་ཅན་གྱི་དོན་མཛད་པ་ལ་འགྲན་ཟླ་དང་བྲལ་བ་ནི་སངས་རྒྱས་ཉག་གཅིག་ཡིན་ཏེ། ད་དེ་ལས་ལྷག་པ་གཅིག་ཡོད་མ་རེད། སེམས་ཅན་གྱི་དོན་མཛད་པ་ལ་འོ་ད་འགྲན་ཟླ་དང་བྲལ་བ་དེ་སངས་རྒྱས་ཉག་གཅིག་རེད། དེས་སྐུའི་འོད་ཟེར་རེ་རེས་ཀྱང་སེམས་ཅན་དཔག་ཏུ་མེད་པ་སྨིན་གྲོལ་ལ་འགོད་ནུས་ཤིང་། འགོད་ནུས་ཤིང་། སེམས་ཅན་རེ་རེའི་མདུན་དུ་ཡང་རང་རང་གི་ཁམས་དང་དབང་པོ་དང་བསམ་པ་དང་བག་ལ་ཉལ་དང་མཐུན་པའི་སྐུར་སྤྲུལ། རང་རང་གི་སྐད་དུ་ཆོས་སྟོན་པ་སོགས་མཛད་ནུས་པའི་ཕྱིར་རོ། ད་སེམས་ཅན་གྱི་དོན་དག་མཛད་ནུས་པའི་སེམས་ཅན་རེ་རེ་གི་མདུན་དུ་ཡང་སོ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 ་གི་ཁམས་དང་བསམ་པ་བག་ལ་ཉལ་ཇི་ལྟ་བ་བཞིན་དུ་བི་གའི་ཨ་ནི་བི་གའི་དོན་མཛད་མཁན་སངས་རྒྱས། འོ་ད་སེམས་ཅན་རེ་རེའི་མགོ་ཐོག་ལ་འོ་ད་སངས་རྒྱས་ཀྱི་སངས་རྒྱས་ཐམས་ཅད་བཞུགས་བསྡད་ཡོད་གསུང་ཡ་འོ་དེ་རེད་པ། སེམས་ཅན་རེ་རེའི་མགོ་ཐོག་ལ་འོ་ད་སངས་རྒྱས་ཐམས་ཅད་པས་བཞུགས་ཡོད་རེད། འདི་ནི་དོན་མཛད་ཀྱི་ཡོད་རེད། འོ་དེ་འདྲའི་གཅིག་ཉན་རང་དགྲ་བཅོམ་པ་ཚོ་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་ས་མཐོན་པོ་ལ་གནས་པ་ཚོས་གནང་ཐུབ་ཀྱི་མ་རེད། འདི་རེད། བག་ལ་ཉལ་དང་མཐུན་པའི་སྐུར་སྤྲུལ། རང་གི་སྐད་དུ་ཆོས་སྟོན་ཟེར། གསུང་གཅིག་ཉིད་དུ་གསུངས་ན་ཡང་དུ་མ་ཉིད་དུ་སོ་སོ་གོ་ཟེར་གྱི་བ། འོ་ད་སངས་རྒྱས་ཀྱིས་བི་ཆོས་གསུངས་པའི་སྒང་ལ་སྐད་སྒྱུར་དགོས་ཀྱི་མ་རེད། འོ་ད་སོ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 འི་ལུང་པ་སོ་སོའི་སྐད་རིགས་མི་འདྲ་བ་སྟོང་ཕྲག་གཅིག་ཡོད་པ་ཡིན་ན་ཡང་དེ་ལ་མར་སངས་རྒྱས་ཀྱིས་ཆོས་ཚིག་གཅིག་མར་གསུངས་ཡོང་དུས་ཚང་མ་ལོག་གི་གོ་འགྲོ་གི་ཡོད་རེད། རེད་པ་ད། འོ་ད་དེ་འདྲའི་གི་བི་གའི་སེམས་ཅན་གྱི་དོན་མཛད་ཡ་གསུང་གི་མཛད་པ་བི་བསམ་གྱིས་མི་ཁྱབ་པ། འོ་ད་སྐུའི་མཛད་པ་གསུང་གི་མཛད་པ་ཐུགས་བི་གའི་ཕྲིན་ལས་ཀྱི་མཛད་པ་ད་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་པ། སངས་རྒྱས་ཀྱི་འོ་དེ་རེད། སངས་རྒྱས་ཀྱི་གོ་འཕང་། འདི་ནི་རང་རང་གི་སྐད་དུ་ཆོས་བསྟན་པ་སོགས་མཛད་ནུས་པའི་ཕྱིར་རོ། འོ་ན་དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་དེ་རང་གིས་ཐོབ་ནུས་པར་འདུག་གམ་མི་འདུག་ཅེ་ན། སོ་སོ་བསམ་བློ་བཏང་ནས་ད་དེའི་གོ་འཕང་དེ་སོ་སོ་ཐོབ་ཐུབ་ཀྱི་རེད་ཐོབ་ཐུབ་ཀྱི་མ་རེད། དེ་ནུས་ཏེ། དེ་སྒྲུབ་པའི་རྟེན་གྱི་ནང་ནས་མཆོག་ཏུ་གྱུར་པ་ནི་དལ་འབྱོར་གྱི་རྟེན་ཡིན་ལ། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་རྟེན་མཆོག་ཏུ་གྱུར་པ་དེ་དལ་འབྱོར་གྱི་མི་ལུས་འདི་རེད། དེ་ནི་རང་གིས་མ་བྱས་པ་མ་གཏོགས་ཚེ་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་སྒྲུབ་པར་ནུས་པའི་ལུས་རྟེན་ཁྱད་པར་ཅན། འོ་ད་འཛམ་བུ་གླིང་པའི་མི་མངལ་སྐྱེས། ས་ཆུ་མེ་རླུང་ཁམས་དཀར་དམར་ཏེ་ཁམས་དྲུག་ལྡན་གྱི་རྟེན་འདི་ལྟ་བུ་ནི་ཐོབ། སངས་རྒྱས་སྒྲུབ་པའི་ཐབས་ནི་ཐེག་པ་ཆེན་པོའི་ཆོས་ཡིན་ལ། དེ་ནི་རང་རེའི་ཚང་ལ་མ་ནོར་བའི་བསྟན་པའི་སྙིང་པོ་རྗེ་རྒྱལ་བ་གཉིས་པའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དྲི་མ་མེད་པ་འདི་ལྟ་བུ། འདི་ལྟ་བུ་དང་ནི་མཇལ། བསྟན་པ་པའི་དྲི་མ་མེད་པ། འོ་ད་དེ་ནི་པའི་བསྲེ་ལྷད་དང་བྲལ་བསྡད་པ་ལྟ་བུ། རེད་པ་ད། དེ་ནི་དེ་དང་མཇལ། མདོར་ན་རང་གིས་མ་བརྩོན་པ་ཁོ་ནས་བསླུས་པ་མ་གཏོགས། ད་སོ་སོ་གིས་པའི་བརྩོན་པ་མ་བྱས། སོ་སོ་ལ་བརྩོན་འགྲུས་མེད་ནས་ད་ད་ལྟ་བར་དུ་ལུས་སོང་བ་ཅིག་རེད་མ་གཏོགས། འོ་ད་བསླུས་པ་མ་གཏོགས། འགལ་རྐྱེན་ཐམས་ཅད་དང་བྲལ། མཐུན་རྐྱེན་ཐམས་ཅད་ཚང་བ་འདི་ལྟ་བུའི་རྟེན་བཟང་པོ་ཐོབ་དུས་མི་ནུས་ན། ཕྱི་ནས་འདི་ལས་བཟང་བའི་རྟེན་དང་ཆོས་མི་འབྱོར་ངེས་པ་ཡིན། ད་འདི་ལས་བཟང་བའི་རྟེན་དལ་འབྱོར་གྱི་མི་ལུས་ཐོབ་ཡ་ཅིག་ཡོད་མ་རེད། ཆོས་བྱེད་ཡ་ཐེག་པ་ཆེན་པོའི་ཆོས་འོ་ད་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འདི་ལས་ལྷག་པ་ཅིག་ཕྱིན་ཆད་མཇལ་ཡ་ཡོད་མ་རེད། ཆོས་མི་འབྱོར་ངེས་པ་ཡིན། རང་ཅག་འགའ་ཞིག་གིས་དེང་སང་སྙིགས་མའི་དུས། དུས་ཚོད་ངན་པ་རེད་ཟེར་མོད། འོ་ཅག་ང་ཚོ་ལ་གསུངས་རེད་པ་ད། དུས་ཚོད་འདི་ལས་བཟང་བ་ཞིག་འདི་ནི་སྔོན་ཆད་འཁོར་བ་ཐོག་མེད་ནས་དེང་ཕན་ལ་བྱུང་མ་མྱོང་བ་རེད། ད་རེས་ལན་གཅིག་འདི་ལྟ་བུའི་སྐབས་རྙེད་པའི་དུས་འདིར་སངས་རྒྱས་ཀྱི་གོ་འཕང་དེ་ཅི་ནས་ཀྱང་བསྒྲུབ་དགོས། དེས་ན་ཆེད་དུ་བྱ་བ་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་རྫོགས་པའི་བྱང་ཆུབ་དེ་བདག་གིས་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་བྱང་ཆུབ་ཀྱི་སེམས་ཀྱི་དམིགས་རྣམ་གསལ་འདེབས། ད་དེ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་སྒོ་ནས་ཀུན་སློང་བཅོས་པ་ཡིན། ད་སྐྱེས་བུ་གསུམ་ག་ཚང་སོང་ང་། སྐྱེས་བུ་གསུམ་གྱི་ལམ་གྱི་འགྲོས་དང་མཐུན་པའི་དེ་ནི་ཀུན་སློང་བཅོས་ཚུལ་དེ། རང་རྒྱུད་གཏོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་སེལ་བར་ཀུན་ནུས། དེ་ནི་སྐྱེས་བུའི་མཆོག་ཡིན་ནོ། འོ་དེ་རེད། ཀུན་སློང་བཅོས་པ་ཡིན་ཟེར། དེ་ལ་རྩོལ་མེད་ཀྱི་མྱོང་བ་ནམ་ཐོན་པ་ནི། ད་དང་པོ་བི་ཀའི་དཔྱད་སྒོམ་བྱས་ནས་འོ་ད་ལུང་རིགས་པ་དཔེ་འོ་ད་དེ་འདྲའི་གི་རྒྱུ་མཚན་མཐའ་སྐོར་རེ་སྐོར་བྱས་ནས་དཀའ་ལས་འདྲ་པོ་བརྒྱབ་ན། ཨ་ནི་བསམ་བློ་འདུག་འཁོར་ཡོང་ཡ་དེ། བསམ་བློ་ཡག་པོ་འཁོར་ནས་གོ་བ་འདྲ་པོ་སྐྱེས་ནས་ཡག་པོ་འཁོར་ཡོང་དུས་དེ་རྩོལ་བཅས་རེད་བ། ད་རྩོལ་བ་བསྐྱེད་ནས་ད་དེ་ལ་སྦྱང་སྦྱང་སྦྱང་ཉི་མ་རྟག་པར་འོ་འདུག་སེ་བྱས་ནས་དཔྱད་སྒོམ་བྱས་ནས་སྒོམ་སྒོམ་སྒོམ་ནས། ད་དེ་འདྲའི་གི་ལུང་རིགས་ཀྱི་མཐའ་སྐོར་རེ་སྐོར་ཞེ་དྲག་མི་དགོས་པ་བྱས་ནས་བི་ཀའི་རྟོགས་པ་སྐྱེ་ཡོང་དུས། ཨ་ནི་དེ་ལ་རྩོལ་མེད་ཟེར་བ་རེད། དེ་ལ་རྩོལ་མེད་ཀྱི་མྱོང་བ་ནམ་ཐོན་པ་ན་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན། བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན། དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པ་ལ་དེ་སྒྲུབ་དགོས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི། འོ་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་པ་ལ། དེ་ཐོབ་པ་ལ་ཨ་ནི་སྒྲུབ་པ་ད། དེ་སྒྲུབ་དགོས། སོ་སོ་གི་ཕར་སྒྲུབ་དགོས་རེད་མ་གཏོགས་སངས་རྒྱས་ཀྱི་གོ་འཕང་མར་སླེབས་ཡོང་ཡ་ཅིག་ཕེབས་ཡོང་ཡ་ཅིག་ཡོད་མ་རེད་བ། སྒུག་བསྡད་ན་མར་ཕེབས་ཡོང་འདྲ་བོ་ཅིག་རེད་བ། ད་ལྷ་ཞུགས་པའི་བཟོ་འདྲ་བོ་ཅིག་མར་ཞུགས་འགྲོ་ཡ་ཡོད་མ་རེད། སོ་སོ་གི་ཕར་སྒྲུབ་དགོས་རེད་བ། ད་གོ་འཕང་དེ་སྒྲུབ་དགོས། དེ་སྒྲུབ་པ་ལ་སྒྲུབ་ཚུལ་ཤེས་དགོས། དེ་མི་ཤེས་ན་ཆོས་བྱེད་འདོད་ཀྱིས་དབེན་པའི་གནས་སུ་སོང་ཡང་། ད་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་སྒྲུབ་ཚུལ་ལམ་གྱི་རིམ་པ། སྒོ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་གི་བར་གྱི་ལམ་གྱི་རིམ་པ་ཅིག་ཡོད་རེད་བ། དེའི་ལམ་གྱི་རིམ་པ་དེ་ཆ་ཚང་པའི་སོ་སོ་རྒྱས་བསྡུས་ག་འདྲ་ཅིག་ཡིན་པ་ནས་རྐང་གྲངས་དེ་ཚང་བ་ཅིག་པའི་སོ་སོ་མ་ཤེས་ན། ཨ་ནི་བི་ཀའི་ཆོས་བྱེད་ཀྱི་ཡིན་བསམ་པ་བྱས་ནས་ཅིག་ཆོས་བྱེད་འདོད་ཀྱི་བི་ཀའི་ཀུན་སློང་དྲག་པོ་དྲག་པོ་ཅིག་བྱས་ནས་ལམ་སང་ད་ག་རི་ཁུག་ཁུག་ཁུག་ཅིག་ལ་ག་གེ་བི་ཀའི་སྦྱང་བ་མ་བྱས་པ་བྱས་ནས་རི་ཁུག་ཁུག་ཅིག་ལ་འཛུལ་ན་དབེན་པའི་གནས་སུ་སོང་ཡང་ཨ་ནི་སྔགས་འདྲ་བགྲང་ཟེར། རེད་བ། ད་ཡར་སླེབས་ཚར་དུས་སྒང་ལ་ཨ་ནི་ལམ་རིམ་པའི་སྒོམ་སྟངས་གང་མ་ཤེས། བསམ་བློ་བཏང་ཡག་མི་ཤེས། ད་སྔགས་རེ་ད་ཏོག་ཙམ་ཤེས་ཀྱི་རེད་བ། ཅིག་མ་ཎི་འདོན་ཡག་འདྲ་པོ་ཅིག་རེད་བ། ད་ཡིག་བརྒྱ་འདོན་ཡག་འདྲ་པོ་འོ་དེ་འདྲ་ཅིག་སྔགས་རེ་བགྲང་རྒྱུ་མ་གཏོགས། ཡང་ན་སྨོན་ལམ་འདྲ་འདེབས་རེད་བ། ད་ཡང་ན་སེམས་གནས་ཐེངས་པོ་རེ་ཙམ་བྱེད། སེམས་མ་ཡེངས་པ་བྱས་འདུག་སེ་བསྡད་ཡག་འདྲ་པོ་ཅིག་རེད་བ། སེམས་ངོ་སྲུང་ནས་བསྡད་ཡག་འདྲ་པོ། སེམས་གནས་ཐེངས་པོ་རེ་ཙམ་བསྒོམས་པ་ལས་ཅི་ཡང་བྱེད་མི་ཤེས་པ་དེ་འབྱུང་བ་ཡིན། ལམ་སང་ལམ་སང་ཅིག་ངེས་འབྱུང་འདྲ་པོ་ཏོག་ཙམ་སྤུ་ཚོད་སྐྱེ་བའི་ཁ་ཐུག་ནས། ཨ་ནི་ལམ་གྱི་རིམ་པ་ལ་སྦྱང་བ་ཁྱོན་ནས་མ་བྱས། ཐོས་པ་མ་བྱས། བསམ་པ་མ་བྱས་ནས་ལམ་སང་བི་ཀའི་ཁུག་ཀྱོག་ཅིག་ལ་སུ་གང་མེད་ས་ཅིག་ལ་བསྡད་བཞག་ན། དགེ་བའི་བཤེས་གཉེན་མེད་ས་རེད་བ། ད་ཅིག་བསྡད་བཞག་ན་ཨ་ནི་སྒོམ་སྟངས་ཤེས་ཀྱི་མ་རེད་གསུངས། ཆོས་སྒྲུབ་ཚུལ་ཤེས་པ་ལ་ཚང་ལ་མ་ནོར་བའི་གདམས་ངག་ཞིག་ལ་བསླབ་དགོས་པས། གདམས་ངག་དེ་དཔེ་ཆ་ཚང་བ་ཅིག་དགོས་རེད། དེ་གལ་ཆེན་པོ་རེད། ཨ་ནི་མ་ནོར་བ་ཅིག་དགོས་རེད། དེ་ལྟ་བུའི་གདམས་ངག་གི་རྒྱལ་པོ་ལྟ་བུ་ནི་བྱང་ཆུབ་ལམ་གྱི་རིམ་པ་འདི་ཉིད་ཡིན་པར་འདུག་པས། ད་དེ་ཐག་ཆོད་པ་རེད་འགྲོ་བ། ད་གདམས་ངག་གི་བི་གའི་རྒྱལ་པོ་འདྲ་པོ་དེ་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་འདི་རེད། རྒྱལ་པོ་འདི་རེད། ཡིན་པས། དེའི་ཕྱིར་བདག་གིས་བྱང་ཆུབ་ལམ་གྱི་རིམ་པ་འདི་ལེགས་པར་ཉན་ནས་ཉམས་སུ་ལེན་སྙམ་པའི་ཀུན་སློང་བསྐྱེད་དགོས། དེས་ན་སྤྱིར་ཀུན་སློང་བཅོས་པ་དེ་གང་གིའང་འགོར་གནད་ཆེ་ཞིང་། ད་སོ་སོའི་བི་གའི་ཁ་འདོན་དགེ་སྦྱོར་འོ་ད་བསླབ་པ་སློབ་གཉེར་ག་འདྲ་ཅིག་བྱེད་ཀྱི་ཡིན་ནའི་དང་པོ་ཀུན་སློང་ཡག་པོ་བཅོས་དགོས་རེད། རེད་པ། ད་ཅིག་ཆོས་ར་འགྲོ་མཁན་ཡིན་ནའི་ཆོས་ར་ཡར་མ་འགྲོ་གོང་ནས་འོ་ད་བི་གའི་ཀུན་སློང་ཡག་པོ་ཅིག་བཅོས། བྱང་ཆུབ་ཀྱི་སེམས་རྩིས་ཟིན་པ་བྱས་ནས་དེ་ནས་ཚོགས་ཆོས་ར་འགྲོ་ཡ། རེད་པ། ད་འོ་ད་ཁ་འདོན་དགེ་སྦྱོར་བྱེད་མཁན་ཕྱག་སྐོར་རྐྱང་ཡིན་ན་འོ་དེ་རེད། མ་མཐའ་བའི་མཆོད་མེ་གཅིག་སྤོས་རྐང་གཅིག་ཕུལ་མཁན་ཅིག་ཡིན་པ་ཡིན་ན་དང་པོ་ཀུན་སློང་ཡག་པོ་ཅིག་བཅོས་དགོས་རེད། སྤྱིར་ཀུན་སློང་བཅོས་པ་དེ་གང་གི་ཡང་འགོར་གནད་ཆེ་ཞིང་། ལྷག་པར་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཉན་པ་ན་ཀུན་སློང་ཡང་གང་བྱུང་གིས་མི་ཆོག་པར་བྱང་ཆུབ་ཀྱི་སེམས་མ་མཐའ་བཅོས་མ་ཚུན་ཆད་ཀྱིས་ཟིན་པ་ཞིག་དགོས་པས། འོ་དེ་ལམ་རིམ་ཉན་མཁན་ཡིན་ན་ཀུན་སློང་གང་བྱུང་གིས་འགྲིག་གི་མ་རེད། རེད་པ་ད། ཀུན་སློང་གང་བྱུང་གིས་འགྲིག་གི་མ་རེད། ཚེ་འདི་གི་ལྷག་པར་དུ་ཡིན་པའི་ཚེ་འདི་གི་པའི་ཀུན་སློང་གི་ཐོག་ནས་བྱང་ཆུབ་ལམ་གྱི་རིམ་པ་ཉན་ན་འགྲིག་གི་མ་རེད། ད་ཀུན་སློང་དེ་ང་ཚོས་ཤེས་ཀྱི་མ་རེད་པ། མངོན་ཤེས་མེད་པ་ཡིན་ཙང་སོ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 ར་ཀུན་སློང་བཅོས་ཡ་རེད་མ་གཏོགས། དེ་ལ་ལྟ་ཡ་གང་ཡོད་མ་རེད་པ། ད་རེད་པ། ཅིག་ཐོ་རེ་ཅིག་ནང་ལ་ལྟ་ཡ་ཡོད་མ་རེད། ག་གེ་བྱེད་ཡ་ཡོད་མ་རེད། མོ་རྒྱག་ནས་ནི་ཤེས་ཀྱི་མ་རེད། སོ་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 ཀུན་སློང་བཅོས་བཅོས་རེད། འདི་ནི། འདི་ནི།